ལྭ་དམར་གྱོན་པའི་འདྲེ་མོ་ཞེས་པ་གི་དམངས་ཁྲོད་ཀྱི་འདྲེ་སྒྲུང་རིང་མོ་ཞིག་རྣམ་པ་ལྷན་རྒྱས་ཀྱི་སྙན་ལམ་དུ་འབུལ་རྒྱུ་ཡིན། ཡ། ལུང་པ་ཞིག་གི་ནང་དུ་གྲོང་པ་ཞིག་འདུག་གྲོང་པ་ཞིག་གི་ནང་དུ་ཁྱིམ་ཚང་ཞིག་འདུག་ཁྱིམ་ཚང་དེ་གི་ནང་དུ་མི་ཞིག་ཡོད་དུས་མི་དེ་ཡི་མིང་ལ་ཚེ་རིང་རྐང་རྗེན་ཟེར་བ་རེད་ཟེར། ཚེ་རིང་རྐང་རྗེན་ཕ་མེས་ཡང་མེས་ནས་སྤྲང་པོ་སྤྲང་ནག་ཡིན་རྒྱུ་དེ་འདྲ་རེད་འདུག་ད་ལྟ་ཚེ་རིང་རྐང་རྗེན་ཁོ་རང་གི་སྐབས་ལ་ཐུག་དུས་ཡང་། ནངས་ཟས་མི་རག་ཨ་སྔོན་དགུང་ལ་ཐུག་དགོང་ཟས་མི་རག་དོག་མོ་ས་ལ་ཐུག་པ་གི་སྐབས་དེ་ལ། ཚེ་རིང་རྐང་རྗེན་ལ་བུ་མོ་ཞིག་བཙས་འདུག་བུ་མོ་དེའི་མིང་ལ་སྐྱིད་ལོ་ཟེར་བཏགས་པ་ཡིན་ཟེར། སྐབས་དེ་དུས་ཚེ་རིང་རྐང་རྗེན་གྱིས་བསམ་བློ་བཞི་གསུམ་12བཏང་བློ་ཚད་25བསྐོར་ནས། ང་རང་མུ་མཐུད་ནས་ལས་མེད་ལ་འདི་འདྲ་ཟེར་བསྡད་པ་ཡིན་ན། མདུན་ལམ་མི་འདུག་ང་རང་གི་བཟའ་ཚང་ཡང་ཁ་གསོ་གི་མི་འདུག་ནམ་ལངས་གི་མི་འདུག་བསམ་ནས། ཐག་རིང་རྒྱང་ལ་འགྲོ་ནས་བྱ་བ་ལས་ཀ་ཞིག་བསྒྲུབས་ནས། ང་རང་གི་བཟའ་ཚང་འདི་དག་ཁ་གསོ་དགོས་བསམ་ནས་བསམ་བློ་མང་པོ་གཏོང་གི་ར། ཡང་ཚེ་རིང་རྐང་རྗེན་གྱིས་བསམ་ནས། ང་རང་ཐག་རིང་ས་ལ་འགྲོ་དུས། བྱ་བ་ཞིག་མ་འགྲུབ་ལས་ཀ་ཞིག་མ་ཐོན་དཔལ་འབྱོར་ཞིག་གསོག་མ་ཐུབ་ན། ག་འདྲ་ཞིག་ཡོང་ན་བསམ་ནས་བསམ་བློ་གཏོང་གི་འདུག་ཚེ་རིང་རྐང་རྗེན་གྱིས་བསམ་ནས། བསམ་བློ་སྔོན་དུ་བཏང་ན་མཁས་པ་ཡིན། འགྱོད་པ་རྗེས་ནས་སྐྱེས་ན་བླུན་པོ་ཡིན་བསམ་ནས་མུ་མཐུད་ནས་བསམ་བློ་གཏོང་གི་འདུག་སྟེ། ཁོ་རང་གི་བསམ་བློ་དེ་ཁོ་རང་གིས་ཐག་མ་ཆོད་ནས་ཁོ་ཡི་ཆུང་མའི་དྲུང་དུ་སླེབས་འདུག་ཆུང་མ་ལ་བཤད་ནས། ཡ་ཆུང་མ། ང་ད་ཐེངས་ཐག་རིང་རྒྱང་ལ་འགྲོ་ནས། མི་གཡོག་རྒྱག་རྒྱུ་དང་ལས་ཀ་ལས་རྒྱུ། སྒོར་མོ་སྒྲུབ་རྒྱུ་དེ་འདྲ་གི་བྱ་བ་ཞིག་སྒྲུབ་བསམ་གི་ཡོད། ཁྱོད་རང་གིས་བལྟས་ན་ང་ཡི་བསམ་བློ་དེ་ག་འདྲ་འདུག་ཟེར་ནས་དྲིས་པ་རེད་ཟེར། སྐབས་དེ་དུས་ཚེ་རིང་རྐང་རྗེན་གྱི་ཆུང་མས་བཤད་ནས། ད་ཁྱོད་ཐག་རིང་རྒྱང་ནས་འགྲོ་ནས། དཔལ་འབྱོར་གྱི་འཚོལ་སྒྲུབ་བྱས་པ་འདི་ནི་ཧ་ཅང་གི་ཡག་པོ་ཞིག་རེད། ཡིན་ན་ཡང་ཐག་རིང་རྒྱང་ལ་འགྲོ་དུས་བར་ཆད་དང་ཉེན་ཁ་མང་པོ་ཡོད་པ་ཡིན་དུས། སང་ཉིན་ཁྱོད་རང་སྤྲུལ་སྐུ་ཆོས་རྡོར་གྱི་མདུན་དུ་འགྲོ་ནས་ལེགས་ཉེས་གང་ཡིན་པ་སྤྲུལ་སྐུ་ཆོས་རྡོར་གྱི་ས་མོ་གིས་ཐག་བཅད་ནས་ཡག་པོ་ཞིག་མིན་འགྲོ་ཟེར་ནས་བཤད་པ་རེད་ཟེར། ཉི་མ་དེ་ཡི་ཕྱི་ཉིན་མོ་ཉི་མ་ལ་ཤར་ལུང་ཤར་བྱས་པ་གི་སྐབས་དེར། ཚེ་རིང་རྐང་རྗེན་གྱིས་རྟ་རྒན་རྔོག་ལོ་ཞོན་བསྡད་ནས། སྤྲུལ་སྐུ་ཆོས་རྡོར་གྱི་དགོན་པ་གི་ནང་དུ་སླེབས་འདུག་སྤྲུལ་སྐུ་ཆོས་རྡོར་གྱི་དགོན་པ་ཡིན་ན་དགོན་པ་ཧ་ཅང་གི་དགོན་པ་ཆེན་པོ་གྲྭ་པ་མང་པོ་དེ་འདྲ་ཞིག་ཡོད་པ་རེད་ཟེར། སྐབས་དེ་དུས་ཚེ་རིང་རྐང་རྗེན་ཁོ་རང་སྤྲུལ་སྐུ་ཆོས་རྡོར་གྱི་གཟིམ་ཤག་གི་ནང་དུ་སླེབས་ནས། པུས་མོ་ལྷ་ང་གཉིས་ཀ་ས་ལ་ལག་ཐལ་མོ་སྦྱར་བསྡད་ནས་སྤྲུལ་སྐུ་ཆོས་རྡོར་ལ་ཁོ་རང་གིས་ཞུ་གི་འདུག་དེ་ནས་ཁོ་ཚེ་རིང་རྐང་རྗེན་ཡིན་ན། ཕ་མེས་ཡང་མེས་ནས་སྤྲང་པོ་སྤྲང་ནག་རྐྱང་རྐྱང་དེ་འདྲ་ཞིག་རེད། ད་ཐེངས་ང་རང་ཐག་རིང་རྒྱང་ལ་འགྲོ་ནས་མི་གཡོག་ལ་རྒྱུག་པ་དང་བྱ་བ་སྒྲུབ་པ་དེ་འདྲ་ཞིག་བྱས་ནས་དཔལ་འབྱོར་ཞིག་འཚོལ་སྒྲུབ་བྱེད་བསམ་གི་ཡོད། ཡིན་ན་ཐག་རིང་རྒྱང་ལ་ང་སྔོན་ཆད་འགྲོ་མ་མྱོང་བ་དང་གཅིག་འགྲོ་དུས་ཡང་བར་ཆད་མང་པོ་ཡོད་པ་དང་གཉིས། དེ་འདྲ་ཡིན་དུས། ད་ང་ཐག་རིང་རྒྱང་ལ་སོང་ན་ལེགས་ཉེས་གང་འདྲ་ཞིག་ཡོང་མིན་སྤྲུལ་སྐུ་ཆོས་རྡོར་གྱིས་ས་མོ་ཞིག་གཟིགས་རོགས་ཟེར་ནས་མོ་ཞུས་པ་རེད་ཟེར། སྐབས་དེ་དུས་སྤྲུལ་སྐུ་ཆོས་རྡོར་གྱིས། ཚེ་རིང་རྐང་རྗེན་གྱི་རེ་བ་ནང་བཞིན་གྱི་ས་མོ་ཞིག་གཟིགས་འདུག་སྤྲུལ་སྐུ་ཆོས་རྡོར་གྱིས་གསུངས་ནས། ཁྱོད་རང་ཐག་རིང་རྒྱང་ལ་འགྲོ་དུས་གནས་སྐབས་ཡིན་ན་འདྲ། མཐར་ཐུག་ཡིན་ན་འདྲ། ཁྱོད་རང་ལ་བར་ཆད་ཞིག་འདུག་ཡིན་ན་ཡང་བར་ཆད་དེ་སེལ་གྱི་འདུག་དེ་ཡིན་དུས་ཁྱོད་རང་ཐག་རིང་རྒྱང་ལ་འགྲོ་དུས། ཁྱོད་རང་ཕྱུག་པོ་ཆེན་པོ་ཞིག་དང་། དེ་ནས་དཔལ་འབྱོར་ལོངས་སྤྱོད་གནམ་སའི་བང་མཛོད་ལྟ་བུ་ཞིག་གི་བདག་པོ་ལ་གྱུར་གྱི་རེད་འདུག་ད་ཁྱོད་རང་དགའ་བར་བྱས་ནས། ཐག་རིང་རྒྱང་ལ་སོང་སོང་ནས་དེ་འདྲ་ཞིག་གསུངས་པ་རེད་ཟེར། སྐབས་དེ་དུས་ཚེ་རིང་རྐང་རྗེན་ཁོག་པ་སྤྲོ་བས་གང་བསྡད་ནས་ཚུར་ཁྱིམ་ལ་སླེབས་འདུག་ཁྱིམ་ལ་སླེབས་ཚར་བའི་གི་རྗེས་སུ་ཆུང་མ་ལ་ད་ལྟ་གི་གནས་ཚུལ་ཆ་ཚང་དེ་བཤད་པ་རེད་ཟེར། དེ་ནས་ཉི་མ་དེ་ཡི་ཕྱི་ཉིན་མོ་ཁོ་རང་ལ་གང་ཡོད་ཀྱི་གྲོ་ཁ་ཞིག་ཁུར་བསྡད་ནས། རྟ་རྒན་རྔོག་ལོ་ཞོན་ནས་ཐག་རིང་རྒྱང་ལ་འགྲོ་གི་འདུག་ཁོ་རང་འགྲོ་གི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 ། བར་སྐབས་ཤིག་ལ་ཡུལ་སྡེ་ཆེ་ཙམ་ཞིག་ལ་ཐུག་པ་རེད་ཟེར། ཡུལ་སྡེ་ཆེ་ཙམ་ཞིག་ནས་དུད་ཚང་ཆེ་ཙམ་ཞིག་གི་སྒོ་ཁ་ལ་ཚེ་རིང་རྐང་རྗེན་སླེབས་འདུག་སྐབས་དེ་དུས་དུད་ཚང་དེ་ཡི་སྒོ་ཁ་ནས་མི་ཆེན་པོ་ཞིག་བརྩིབས་ཡོང་ནས་ཚེ་རིང་རྐང་རྗེན་ཁོང་ཚང་གི་ཁྱིམ་ལ་ཡར་ཁྲིད་འདུག་ཚེ་རིང་རྐང་རྗེན་གྱིས་མི་དེ་ལ་བཤད་ནས། ང་ཡིན་ན་ཐག་རིང་རྒྱང་ནས་ཡོང་བ་ཡིན། ཡོང་བ་གི་དགོས་དོན་ཡིན་ན། མི་ལས་ལས་རྒྱུ་དང་མི་ལས་ལས་ནས་གླ་གསོག་པ་གི་ཆེད་དུ་ཡོང་བ་ཡིན། ཁྱེད་རུ་བ་གི་ས་ཆ་འདི་ན། དེ་ནས་གཡོག་ལ་རྒྱུག་ས་འདྲ་ཡོད་པ་ཨེ་རེད་ཟེར་ནས་དྲིས་པ་རེད་ཟེར། དེ་དུས་ཁྱིམ་ཚང་དེ་ཡི་མི་དེས་ཚེ་རིང་རྐང་རྗེན་ལ་བཤད་ནས། ཁོང་རུ་བ་ཡིན་ན། ལུང་པ་ཆེན་པོ་རེད། གྲོང་པ་ཆེན་པོ་རེད། ཁྱིམ་ཚང་མང་པོ་རེད། མི་མང་པོ་རེད། ཡིན་ན་ཡང་ཁོང་རུ་བ་ལ། གཡོག་ལ་འགྲོ་ས་ཡོད་པ་མ་རེད་ཟེར། དོ་དགོང་ཁྱོད་རང་ངའི་ཚང་ལ་སྡོད། སང་ཉིན་ནངས་ཀ་ཁྱོད་རང་འདི་ནས་ཡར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 ་འགྲོ་དུས། དུད་ཚང་ཧ་ཅང་གི་སོག་པོ་ཆེན་པོ་ཞིག་ཡོད་པ་རེད། སོག་པོ་དེ་ཚང་གི་ནམ་ཡིན་ན། གཡོག་མང་པོ་ཞིག་འདི་ནས་ཁོང་ཚོ་གི་ལས་ཀ་ཚང་མ་དེ་གཡོག་རྐྱང་རྐྱང་གི་ལས་གི་ཡོད་པ་རེད། ཁྱོད་རང་དུད་ཚང་སོག་པོ་དེ་ཚང་ནས་སོང་བ་ཡིན་ན། དུད་ཚང་སོག་པོ་དེ་ཚང་ནས་ཁྱོད་རང་གི་ལས་ཀ་ཞིག་རྙེད་ཀྱི་རེད་ཟེར་ནས་བཤད་པ་རེད་འདུག། སྐབས་དེ་དུས་ཚེ་རིང་རྐང་རྗེན་མི་དེས་བཤད་པ་ནང་བཞིན་ཟེར་ནས། ཉི་མ་དེ་ཡི་དགོང་མོ་ལ་ཁོ་རང་དེ་ན་བསྡད་ནས། ཉི་མ་དེ་ཡི་སང་ཉིན་མོ་རི་རྩེ་ལ་ཉི་མ་ཤར་བའི་གི་སྐབས་དང་བསྟུན་བསྡད་ནས། ཁོ་རང་གི་རྟ་རྒན་རྔོག་ལོ་ཞོན་བསྡད་ནས་དུད་ཚང་སོག་པོ་ཚང་དེའི་ཐད་ལ་འགྲོ་གི་འདུག། ཁོ་རང་འགྲོ་གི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 ་བར་སྐབས་ཤིག་ལ། དུད་ཚང་ཧ་ཅང་གི་གཞི་རྒྱ་ཆེན་པོ་ཞིག་ལ་ཐུག་ཡོང་བ་རེད་ཟེར། དུད་ཚང་དེ་ཕར་བལྟས་པ་ཙམ་གྱིས་སོག་པོ་ཞིག་ལོས་ཡིན་བསམ་རྒྱུ་གི་རྣམ་པ་ཡོད་རྒྱུ་གི་དུད་ཚང་ཞིག་ལ་སླེབས་འདུག། ཚེ་རིང་རྐང་རྗེན་དུད་ཚང་དེའི་སྒོ་ཁ་ལ་སླེབས་ནས་སྐད་བཏང་པ་རེད་འདུག། སྐད་བཏང་དུས་དུད་ཚང་དེའི་སྒོ་ཁ་ནས། མི་རྒན་ཞིག་སླེབས་སོང་ཟེར། མི་རྒན་ཧ་ཅང་གི་ལྟོ་བ་ཆེན་པོ་ཡོད་པ་དང་། དུ་བ་ཁ་ནང་ནས་འཐེན་བཞིན་པ་གི་མི་རྒན་ཞིག་སླེབས་སོང་འདུག། ཚེ་རིང་རྐང་རྗེན་གྱིས་མི་རྒན་ལ་བཤད་ནས། ང་ཁྱེད་ཚང་གི་ཁྱིམ་དུ་ཡར་ཡོང་ན་ཆོག་པ་ཨེ་རེད་ཟེར་ནས་བཤད་དུས། མི་རྒན་དེ་གིས་ཀྱང་ཆོག་ཞེས་པ་གི་ལབ་བརྡ་ཞིག་བསྟན་དེ་ནས་ཚེ་རིང་རྐང་རྗེན་དུད་ཚང་སོག་པོ་ཚང་གི་ཁྱིམ་ལ་ཡར་སླེབས་འདུག། ཚེ་རིང་རྐང་རྗེན་དུད་ཚང་སོག་པོ་ཚང་གི་ཁྱིམ་ལ་སླེབས་དུས། དུད་ཚང་སོག་པོ་དེ་ཚང་ལ་བུ་མོ་ཧ་ཅང་གི་གཟུགས་མཛེས་ཤིང་ལྟ་བས་ཆོག་མི་ཤེས་པ། ནང་ལ་སེར་པོ་གོན་པ་དང་། ཟུར་སྐེ་རྒྱན་སྐེ་གང་བཏགས་འདུག་མཁན་གྱི་བུ་མོ་ཞིག་འདུག་ཟེར། སྐབས་དེ་དུས་བུ་མོ་དེ་གིས་ཚེ་རིང་རྐང་རྗེན་ལ། ཇ་ཞིམ་པོ་ཞིག་དང་ཟ་མ་ཡག་པོ་ཞིག་གྲ་སྒྲིག་བྱས་ནས་ཁུར་དང་ཁུར་བཞིན་པ་གི་སྐབས་སུ། མི་རྒན་ལྟོ་བ་ཆེན་པོ་ཅན་དེ་གིས་སྔར་ནང་བཞིན་བྱས་ནས་དུ་བ་འཐེན་གི་བསྡད་དེ་ཡོད་པ་དེ་འདྲ་རེད་འདུག། མི་རྒན་དེ་ཡིས་ཚེ་རིང་རྐང་རྗེན་ལ་ཟེར་ནས། ཁྱོད་གང་ནས་ཡོང་བ་ཡིན། ཁྱོད་འདི་ནས་འགྲོ་ནས་དགོས་པ་ཅི་ཡོད་ཟེར་ནས་དྲིས་འདུག། སྐབས་དེ་དུས་ཚེ་རིང་རྐང་རྗེན་གྱིས་ཟེར་ནས། ང་ས་ཐག་རིང་པོ་ནས་ས་ཆ་འདི་ནས་ཡོང་བ་ཡིན་ཟེར། ཡོང་བ་གི་དོན་དག་བཤད་པ་ཡིན་ན། དེ་ནས་ང་རང་གཡོག་ལས་རྒྱག་རྒྱུ་གི་ཆེད་དུ་ཡོང་བ་ཡིན། གཡོག་ལས་རྒྱག་ནས། དེ་ནས་སྒོར་མོ་མང་པོ་ཞིག་གསོག་སྒྲུབ་བྱས་ནས་ཕ་ཡུལ་ལ་བཟའ་ཚང་ལུང་པ་གང་ཡོད། བཟའ་ཚང་ལུང་པ་གང་དེ་དག་ང་རང་གིས་ཁ་གསོ་དགོས་པ་ཡིན། གལ་ཏེ་ང་རང་གིས་ས་ཆ་འདི་ནས་གཡོག་ལས་ཤིག་བྱེད་རྒྱུ་མ་རྙེད་ན། ས་ནག་པོ་འདོམ་གྱི་ཆར་སྤྲིན་དཀར་པོ་ཐོག་ཏུ་བླངས་ནས། ཡོང་མི་གི་དགོས་པ་ཡང་འཕྲོ་བརླག་ལ་འགྲོ་བ། ཡོང་མི་གི་དོན་དག་ཡང་དོན་མེད་དུ་འགྲོ་བ། དེ་འདྲ་ཞིག་ཡོང་གི་འདུག། མི་ལ་ལ་གིས་བཤད་ན། ཁྱེད་ཚང་ནི་ཧ་ཅང་གི་སོག་པོ་ཆེན་པོ་ཞིག་རེད་ཟེར། སོག་པོ་གི་ལས་ཀ་ནི་མི་གཞན་གཡོག་པོ་རྐྱང་རྐྱང་གིས་ལས་དགོས་པ་རེད་ཟེར་ནས་དེ་འདྲ་བཤད་གི་འདུག། དེ་ཡིན་དུས། ང་ཡང་ཁྱེད་ཚང་ན་ལས་ཀ་ཞིག་ཨེ་རྙེད་བསམ་ནས་ཆེད་དུ་ཡོང་བ་དེ་འདྲ་ཞིག་ཡིན། ཁྱེད་ཚང་གིས་ང་གཡོག་ལ་བསྡུས་ན་འགྲིག་གི་རེད་ཟེར་ནས་ཚེ་རིང་རྐང་རྗེན་གྱིས་ཕོར་ནང་གི་ཇ་དེ་འཐུང་ཞོར་འཐུང་ཞོར་ལ་རྒད་པོ་དེ་ལ་དེ་འདྲ་ཞིག་དྲིས་འདུག། སྐབས་དེ་དུས་རྒད་པོ་གིས། ངའི་ཚང་ན་གཡོག་པོ་ཞིག་མི་དགོས། གཡོག་པོ་གིས་ལས་རྒྱུ་ལས་ཀ་ཞིག་ཀྱང་མེད་ཟེར་ནས་བཤད་གི་འདུག། རྒད་པོ་གིས་བཤད་བཞིན་པ་གི་སྐབས་སུ་རྒད་པོ་གིས་བཤད་པ་གི་སྐད་ཆ་དེ་བུ་མོ་དེ་གིས་འཕྲོག་ནས། ཨོ། ངའི་ཚང་ན་གཡོག་པོ་དགོས་པ་རེད། ངའི་ཚང་ན་ལས་ཀ་ཧ་ཅང་གི་མང་པོ་ཡོད་པ་ཡིན། སེམས་ཐག་མེད་པའི་ལས་ཀ་ཡོད་པ་ཡིན། ལས་ཀ་དེ་དག་རྒད་པོ་དེ་དང་བུ་མོ་དེ་ཁོང་གཉིས་ཀྱིས་ལས་མི་ཐུབ་ནས་གཡོག་པོ་མང་པོ་ཞིག་བསྡུ་རུབ་བྱས་དང་བྱེད་བཞིན་པ་རེད། དེ་རིང་སྟབས་ལེགས་པ་ཞིག་ལ་ཁྱོད་རང་ངའི་ཚང་གི་ལས་ཀ་ཚུར་བཙལ་ནས་ཡོང་བ་འདི་ནི་དངོས་གནས་ཧ་ཅང་གི་དགའ་འོས་པ་ཞིག་དང་བཀའ་དྲིན་ཆེ་བ་ཞིག་ཡིན་ནོ་ཟེར་ནས། བུ་མོ་དེ་གིས་ཚེ་རིང་རྐང་རྗེན་ལ་དེ་འདྲ་ཞིག་བཤད་ཀྱི་འདུག། བུ་མོ་གིས་དེ་འདྲ་ཞིག་བཤད་པ་གི་སྐབས་དེ་ལ། རྒད་པོ་ལ་ནི་ཅི་བྱེད་འདི་བྱེད་དང་ཅི་བཤད་འདི་བཤད་མེད་ནས་སྔར་ནང་བཞིན་ཁོ་རང་གི་དུ་བ་དེ་འཐེན་གི་འཐེན་གི་བསྡད་ཡོད་པ་དེ་འདྲ་ཞིག་རེད་ཟེར། སྤྱིར་བཏང་ཡིན་ན་བུ་མོ་དེ་ཡིན་ན་རྒད་པོ་དེ་ཡི་ཆུང་མ་ཡིན་པ་དང་། བུ་མོ་དེ་ཡི་ཁྱོ་པོ་ནི་རྒད་པོ་དེ་ཡིན་རྒྱུ་དེ་འདྲ་ཞིག་རེད་འདུག། རྒད་པོ་དེ་ཁོ་རང་མི་ཧ་ཅང་གི་བློ་ཁོག་དོག་པོ་ཅན་གུ་དོག་པོ་ཅན་དེ་འདྲ་ཞིག་ཡིན་དུས་ཁོང་ཚང་གི་ཁྱིམ་ཚང་དེ་ན། ད་སྐྱེས་པ་གཞོན་པ་འདྲ་ལས་ཀ་ལ་ཡོང་བ་ཡིན་ན་ཁོ་རང་གི་ཆུང་མ་དེ་དེ་ལ་ཤོར་འགྲོ་བར་དོགས་ནས་ལས་ཀ་ལས་མི་བཅུག་པ་དེ་འདྲ་ཞིག་རེད་ཟེར། ཡང་རྒད་པོ་འདྲ་བུད་མེད་འདྲ་རྒན་མོ་འདྲ་ཁོང་ཚང་གི་ཁྱིམ་ལ་ལས་ཀ་ལས་ལ་ཡོང་བ་ཡིན་ན་དེ་ནས་རྒད་པོ་དེ་དེ་ལ་སེམས་ཁུར་དང་ཕྲག་དོག་དོགས་པ་དང་གང་ཡང་མེད་པ་གི་སྒོ་ནས་ལས་ཀ་སྤྲད་ཀྱི་ཡོད་པ་དེ་འདྲ་ཞིག་རེད་ཟེར། དེ་ནས་སྐབས་དེ་དུས་རྒད་པོ་དེ་གིས་དུ་བ་འཐེན་མཚམས་བཞག་དེ་ནས་ཚེ་རིང་རྐང་རྗེན་ལ་བཤད་ནས། ཡ་དེ་ནི་ཁྱོད་རང་གིས་ལས་ཀ་ག་འདྲ་ཞིག་ལས་ཤེས། འབྲོག་ལས་ཅི་འདྲ་ཞིག་བཟོ་ཤེས་ཟེར་ནས་བཤད་ཀྱི་འདུག་སྐབས་དེ་དུས་ཚེ་རིང་རྐང་རྗེན་གྱིས། ང་སྔོན་ཆད་ཡིན་ན། འབྲོག་ལས་ཀྱི་ལས་ཀ་ག་འདྲ་ཡིན་ན་ཡང་ལས་མྱོང་ཡོད། ཅི་འདྲ་ཡིན་ན་ཡང་ལས་ཐུབ་པ་དེ་འདྲ་ཞིག་ཡིན། ང་ཚེ་གང་བོ་ལ་འབྲོག་ལས་རྐྱང་རྐྱང་ལས་ནས་བསྡད་པ་ཡིན་དུས་ལས་ཀ་ལས་པ་ལ་བཟང་ཆ་ཡང་ཡོད། ལས་ཀ་ལས་པ་ལ་མཁས་པོ་ཡང་ཡོད་ཟེར་ནས་ཁོ་རང་གིས་དེ་འདྲ་ཞིག་བཤད་འདུག་སྐབས་དེ་དུས་རྒད་པོ་དེ་གིས། ཡ་དེ་ནི་ཁྱོད་རང་གིས་ཀོ་བ་མཉེད་ཤེས་ཟེར་ནས་བཤད་པ་རེད་ཟེར། ཚེ་རིང་རྐང་རྗེན་གྱིས། ཀོ་བ་ལོས་མཉེད་ཤེས། ང་སྔོན་ཆད་ཀོ་བ་རྐྱང་རྐྱང་མཉེད་ནས་བསྡད་པ་དེ་འདྲ་ཞིག་ཡིན་འོ་ཟེར་ནས་བཤད་འདུག་སྐབས་དེ་དུས་མི་དེ་གིས། ཁྱོད་རང་གིས་ཀོ་བ་མཉེད་ཤེས་པ་ཡིན་ན་ཁོང་ཚང་ལ་ཀོ་བ་མང་པོ་ཞིག་ཡོད་པ་ཡིན་དུས་ཁོང་ཚང་གི་ཀོ་བ་ཚང་མ་དེ་ཁྱོད་རང་གིས་མཉེད་དགོས་པ་ཡིན་ཟེར་ནས་བཤད་འདུག་ཚེ་རིང་རྐང་རྗེན་གྱིས། ཀོ་བ་ཡོད་ན་ང་རང་གིས་མཉེད་ཆོག་པར་ཡིན་ཟེར་ནས་དེ་འདྲ་བཤད་དུས། ད་ཀོ་བ་ཡིན་ན་ཀོ་བ་ཧ་ཅང་གི་གྲངས་ཀ་མང་པ་ཕོན་ཆེན་པོ་དེ་འདྲ་ཞིག་ཡོད་པ་རེད་འདུག་སྐབས་དེ་དུས་བུ་མོ་དེ་གིས་བཤད་ནས། ཡ། ད་ཁྱོད་རང་གིས་ཅང་ཐོང་ཅང་ཐོང་། དེ་ནས་ཀོ་བ་མཉེད་པ་ལ་ཐབས་ཤེས་ཡག་པོ་ཞིག་ཡོད་ཟེར་ནས་བུ་མོ་དེ་གིས་དེ་འདྲ་ཞིག་བཤད་འདུག་དེ་ནས་ནང་ལོགས་ཀྱི། དེ་ནས་ཚེ་རིང་རྐང་རྗེན་སོག་པོ་དེ་ཚང་གི་གཡོག་པོ་ཟས་ཀྱི་རྟིང་ཁར་ཟས་ཚར་བའི་གི་རྗེས་སུ། དེ་ནས་སོག་པོ་དེ་ཚང་ཆུང་མ་དེ་གིས་ཚེ་རིང་རྐང་རྗེན་ཁོ་རང་སྡོད་ས་ལ་ཕར་ཁྲིད་འགྲོ་བ་དེ་འདྲ་ཞིག་རེད་འདུག་ཕར་ཁྲིད་ས་གི་ལམ་ཁ་ནས་ཚེ་རིང་རྐང་རྗེན་ལ་བཤད་ནས། ད་ཀོ་བ་དེ་ང་རང་གཉིས་ཀྱིས་ཅི་འདྲ་ཟེར་ནས་མཉེད་པ་ཡང་མི་ཤེས་ལས་ཟེར་ནས་མཉེད་ཀྱི་ཡིན་ཟེར་ནས་ཁོ་ལ་དེ་འདྲ་གི་སྐད་ཆ་ཞིག་བཤད་སོང་ཟེར། དེ་ནས་ཕར་འགྲོ་དུས་རྒྱ་གར་སྟ་རེ་མི་བཟོ་ལྟ་ཡོད་རྒྱུ་གི་གུར་ཞིག་ཕུབ་ཀྱི་འདུག་གུར་དེ་ཡིན་ན་ད་ཚེ་རིང་རྐང་རྗེན་ཁྱོད་རང་སྡོད་ས་ཡིན་ཟེར་ནས་གུར་དེ་ཁོ་རང་ལ་སྤྲད་ཀྱི་འདུག་དེ་ནས་ཚེ་རིང་རྐང་རྗེན་ཁོ་རང་གུར་གྱི་ནང་དུ་ཡར་སོང་། གུར་གྱི་ནང་དུ་ཡར་སོང་ཚར་བའི་གི་རྗེས་སུ་མཉེད་དགོས་རྒྱུ་གི་ཀོ་བ་དེ་དག་གུར་གྱི་ནང་དུ་ཡར་ཁུར་ཡོང་དུས། ད་གུར་གྱི་ནང་དུ་ཀོ་བ་འཇོག་ས་མ་གཏོགས་པ་གི་ཁོ་རང་ཉལ་ས་མེད་བསྡད་རྒྱུ། ད་དེ་འདྲ་ཞིག་སོང་བཞག་ཟེར། དེ་ནས་ཉིན་གུང་ཡས་མས་ཀྱི་སྐབས་ཤིག་ལ། དེ་ནས་སོག་པོ་དེ་ཚང་གི་ཆུང་མ་དེས་ཚེ་རིང་རྐང་རྗེན་ལ་ཟ་མ་ཁུར་ནས་རྩེབ་ཀྱི་འདུག་ཟ་མ་ཁུར་ནས་རྩེབ་ཡོང་དུས་མོ་རང་གུར་གྱི་ནང་ནས་ཡར་རྩེབ་དུས་ནས་ཧ་ལས་ནས། ད་གུར་འདི་ཁྱོད་རང་སྡོད་ས་རེད་མི་འདུག་ཟེར། ཁྱོད་ལ་གུར་འདི་ལས་ཆེ་བ་ཞིག་ཕབ་རྒྱུ་ཡིན་ཟེར། དེ་ནས་གཡོག་པོ་ཁ་ཤས་ཤིག་ལ་བཀའ་བཏང་། དེ་ནས་ཚེ་རིང་རྐང་རྗེན་སྡོད་ས་གུར་དེ་ལས་ཆེ་བ་ཞིག་ཕབ་ཡོང་རྒྱུ་དེ་འདྲ་རེད་འདུག་སྐབས་དེ་དུས་ཚེ་རིང་རྐང་རྗེན་གྱིས་སྦྱིན་བདག་ཚང་གི་ཆུང་མ་དེ་ལ་བཤད་ནས། ད་ང་རང་གུར་འདི་གི་ནང་དུ་བསྡད་བཞག་པ་ཡིན་ན་ཆོག་གི་འདུག་ད་ཁོ་ལ་དེ་གུར་འདི་ལས་ཆེ་བ་ཞིག་དགོས་པ་མི་འདུག་ཟེར་ནས་ག་འདྲ་བཤད་ན་ཡང་། དེ་ནས་སྦྱིན་བདག་ཆུང་མ་གིས་ཁོ་རང་ལ་ཆེད་དུ་གུར་ཆེ་བོ་ཞིག་ཕབ་བཅུག་ནས་དེ་འདྲ་ཞིག་ཟེར་འདུག་སྐབས་དེ་དུས་སྦྱིན་བདག་ཚང་གི་ཆུང་མས་ཚེ་རིང་རྐང་རྗེན་ལ་ཟེར་ནས། ཁྱོད་རང་ནི་མི་བསམ་པ་བཟང་ལ་གཞུང་རྒྱུད་དྲང་པོ་ཅན། ལྷག་པར་དུ་སྦྱིན་བདག་ལ་བློ་དཀར་པོ་གི་མི་དེ་འདྲ་ཞིག་རེད་ཀྱི་འདུག་དེ་ཡིན་དུས་ཁྱེད་རང་ད་ཁོང་ཚང་གི་གཡོག་པོ་གི་ནང་ནས་ཡང་མི་འདྲ་བ་གི་གཡོག་པོ་དེ་འདྲ་ཞིག་རེད་འདུག་ཟེར་ནས་ཁོ་རང་ལ་བསྟོད་གར་འཐེན་འདུག་སྐབས་དེ་དུས་ཚེ་རིང་རྐང་རྗེན་གྱིས་པུས་མོ་ལྷ་ང་གཉིས་ཀ་མར་ས་ལ་ཕབ་བསྡད་ནས། ད་ཁྱོད་རང་ནི་དངོས་གནས་དེ་ནས་སྦྱིན་བདག་གི་ནང་ནས་སྦྱིན་བདག་མི་འདྲ་བ། སེམས་ལ་བྱང་ཆུབ་ཀྱི་སེམས་ཡོད་པ། འཕགས་མཆོག་སྤྱན་རས་གཟིགས་མི་ཡི་གཟུགས་སུ་དངོས་སུ་སྤྲུལ་ཡོང་བ་དེ་འདྲ་ཞིག་རེད་ཀྱི་འདུག་དེ་ནས་ང་ཡིན་ན་ད་ཡུལ་ལ་བཟའ་ཚང་ལུང་པ་གང་ཡོད་པ་རེད། ངས་འདི་ནས་ལས་ཀ་ཡག་པོ་ཞིག་མ་ལས། ལས་གླ་ཡག་པོ་ཞིག་མ་རག་པ་ཡིན་ན། དེ་ནས་ཁོ་ཡི་ཕ་ཡུལ་གྱི་བཟའ་ཚང་དེ་དག་ཡང་ཁ་གསོས་པ་དང་ནམ་ལངས་པ་དེ་འདྲ་ཞིག་ཡོང་གི་མ་རེད། ད་ང་རང་ཁྲིད་དགོས་ཟེར་གི་ སྦྱིན་བདག་ལ་འཕྲད་སོང་། ལས་དགོས་ས་གི་བྱ་བ་ལ་ཐུག་སོང་ཟེར་ནས་ཁོ་རང་གིས་དེ་འདྲ་ཞིག་བཤད་འདུག་དེ་ནས་སྦྱིན་བདག་ཚང་གི་ཆུང་མ་ཕར་བུད་སོང་བ་རེད། ད་དགོང་མོ་ཡས་མས་ཀྱི་སྐབས་སུ་ཡང་ཚེ་རིང་རྐང་རྗེན་ལ་སྦྱིན་བདག་ཚང་གི་ཆུང་མ་དེ་གིས་ད་ཟ་མ་བསྐྱལ་ནས་བཙབ་ཀྱིན་འདུག་ད་སྐབས་དེ་དུས་ཤ་བཙོས་ནས་ཤ་དང་ཤ་ཡི་ཁུ་བ་དེ་དག་ཁུར་ནས་བཙབ་ཀྱིན་འདུག་དེ་ནས་ཚེ་རིང་རྐང་རྗེན་ལ་བཤད་ནས། དོ་དགོང་ཁྱོད་མར་ཉལ་ཚར་བའི་གི་རྗེས་སུ་གཉིད་སངས་པོ་འདྲ་བྱས་འདུག་གཉིད་སངས་པོ་ཡིན་དགོས་པའི་རྒྱུ་མཚན་ཅི་རེད་ཟེར་ན། དོ་དགོང་གི་མཚན་ཚེ་ཡས་མས་ཤིག་ལ་མོ་རང་འདི་ནས་བཙབས་ཡོང་། ང་རང་གཉིས་ཀྱིས་ཀོ་བ་འདི་ཐབས་མཁས་པོ་གི་སྒོ་ནས་མར་ལ་རྙེད་ཡོད་རྒྱུ་དེ་འདྲ་ཞིག་ཡིན། མོ་ཡོང་བ་གི་གནས་ཚུལ་དེ་མོ་ཡི་ཁྱོ་ག་དང་ཁོང་ཚོ་ཡི་གཡོག་པོ་གཞན་སུ་གཅིག་ལ་ཡང་ཧ་གོ་མི་ལོ་བ། གསང་མོ་གི་སྒོ་ནས་ང་རང་གཉིས་ཀྱི་ཀོ་བ་དེ་རྙེད་དགོས་ཟེར་ནས་ད་ཁོ་ལ་དེ་འདྲ་ཞིག་བཤད་འདུག་དེ་དུས་ཚེ་རིང་རྐང་རྗེན་ཧ་ལས་ནས། ད་ཁྱོད་རང་དེ་འདྲ་བྱས་ནས་ཡོང་ཉན་གི་མ་རེད་ཟེར། གལ་ཏེ་ཁྱོད་ཀྱི་ཁྱོ་ག་དེ་ག་ཧ་གོ་སོང་བ་ཡིན་ན། ང་རང་གཉིས་ལ་འབྲེལ་བ་གཞན་ཞིག་འདུག་བསམ་ནས་ཁོ་ཡིས་མེ་མདའ་འཕེན་ནས་མེ་མདའ་འདི་གཅིག་གིས་ང་རང་གཉིས་གསོད་པ་རེད། དེའི་ལས་ཀ་དེ་ནི་ཧ་ཅང་གི་ཚབས་ཆེ་བའི་གི་ལས་ཀ་ཞིག་དང་ཉེན་ཁ་འབྱུང་སླ་བའི་གི་ལས་ཀ་ཞིག་ཡིན་དུས་ཁྱོད་རང་གིས་དེ་འདྲ་ཞིག་མ་བཟོས་རོགས་ཟེར་ནས་ཁོས་དེ་འདྲ་ཞིག་བཤད་གི་འདུག་ཁོས་བཤད་ན་ཡང་སྦྱིན་བདག་ཚང་གི་ཆུང་མ་ཞིག་ཁྱོད་རང་གིས་དེ་འདྲ་གི་སེམས་དོག་མོ་ཞིག་བྱེད་དགོས་དོན་མེད། མོ་རང་ལ་ཡང་མོ་རང་ལ་ཐབས་ཤེས་ཤིག་ཡོད། གང་ལྟར་ན་ཁྱོད་རང་གཉིད་སངས་པོ་བྱས་ནས་ཉོལ་འདུག་ཟེར་ནས་དེ་འདྲ་ཞིག་བཤད་བསྡད་ནས། དེ་ནས་སྦྱིན་བདག་ཚང་གི་ཆུང་མ་དེ་མོ་རང་ཕར་ལོག་སོང་བ་དེ་འདྲ་རེད་འདུག་དེ་ནས་ཚེ་རིང་རྐང་རྗེན་ཁོ་རང་མར་ཉལ་ཚར་བའི་གི་རྗེས་སུ་གཉིད་སངས་པོ་བྱས་ནས་ཉལ་བསྡད་པ་རེད། བར་སྐབས་མཚན་ཚེ་ཡས་མས་ཀྱི་སྐབས་སུ། སྦྱིན་བདག་ཚང་གི་ཆུང་མ་དེ། དེ་ནས་ཉལ་ས་གི་ནང་ནས་ཡར་ལངས་བསྡད་ནས། ད་དེ་འདྲ་གི་ཕྲེང་བ་ཞིག་ཁུར་བསྡད་ནས་ད་ཚེ་རིང་རྐང་རྗེན་ཉལ་ས་གི་གུར་གི་འགྲམ་དུ་ན་བཙེམས་འདུག་ད་སྦྱིན་བདག་ཚང་གི་ཆུང་མ་དེ་གུར་གི་འགྲམ་དུ་བཙུགས་པ་དང་མཉམ་དུ་ལ་ཚེ་རིང་རྐང་རྗེན་ཡང་གཉིད་ལས་སད་བསྡད་ནས་གུར་གི་སྒོ་ལ་མར་བུད་བཞག་པ་རེད། སྐབས་དེ་དུས་ཚེ་རིང་རྐང་རྗེན་ནས་སེམས་ལ་འཇིགས་སྐྲག་ཆེན་པོ་སྐྱེས་ནས། སྐད་ཆ་བཤད་པའི་གི་སྐབས་སུ་ངག་ཡང་འདར་འགྲོ་བའི་གི་ཚད་ལ་སླེབས་ཀྱི་འདུག་སྐབས་དེ་དུས་སྦྱིན་བདག་གི་ཆུང་མས་བཤད་ནས། ང་རང་གཉིས་དགྲ་ཐུབ་ལ་ནི་འགྲོ་མི་དགོས། ཁྱེད་རང་དེ་འདྲ་འཇིགས་སྐྲག་སྐྱེ་དགོས་དོན་ཡོད་མ་རེད་ཟེར་ནས། དེ་ནས་དེ་འདྲ་ཞིག་བཤད་འདུག་ད་སྐབས་དེ་དུས་ཚེ་རིང་རྐང་རྗེན། དེ་ནས་ཁོ་རང་འཇིགས་སྐྲག་ཅུང་ཟད་མར་ལྷུག་སོང་བ་དེ་འདྲ་ཡིན་ས་རེད། དེ་ནས་ཕྲེང་བ་དེ་གི་སྣེ་གཅིག་གིས་ད་ཀོ་བ་ཡོངས་སུ་རྫོགས་པ་མར་རུག་རུག་བྱས་དེ་ནས་སོར་མོ་ཕུང་ཐག་བཅིངས་པ་ནང་བཞིན་དུ་ཕྲེང་བ་དེ་གིས་ཀོ་བ་ཆ་ཚང་དུ་བཅིངས། དེ་བཅིངས་ཚར་ནས་དེ་ནས་ཀོ་བ་དེ་ཁོང་གཉིས་ཀྱིས་དེ་ནས་ཕར་ཕར་དྲུད་འགྲོ་དུས། ད་དེ་ཞིག་ལ་ཚིག་གི་དེ་འདྲ་གི་ཆུ་ཆེ་བོ་འདྲ་ཡོད་ས་རེད། ཆུ་ཁྱེར་བསྡད་ཀྱི་དེ་འདྲ་ཆེ་བོ་ཞིག་ཡོད་ས་རེད། ད་དེའི་ཀོ་བ་དེ་ཚིག་གི་ནང་ནས་མར་གཡུག་དེ་གཡུག་ཚར་དུས་དེ་ནས་སྦྱིན་བདག་ཆུང་མས་ཚེ་རིང་རྐང་རྗེན་ནས་བཤད་ནས། ད་ཁྱོད་རང་ཆུ་ཡི་ནང་དུ་མཆོང་ཐུབ་ན་ད་ཆུ་ཡི་ནང་དུ་མར་མཆོང་འདུག་ནས་དེ་ནས་ཀོ་བ་དེ་དག་མར་ཆུ་གི་ནང་དུ་སྦངས་ཤོག་ཟེར་ནས་བཤད་པ་རེད། དེ་དུས་ཚེ་རིང་རྐང་རྗེན་གྱི་གོན་པ་ཡོངས་རྫོགས་མར་ཕུད་ཚར་བའི་གི་རྗེས་སུ་ཁོ་རང་ཆུ་ཡི་ནང་དུ་མར་མཆོངས་ནས་དེ་ནས་ཀོ་བ་དེ་དག་མར་ཆུ་གི་ནང་དུ་ལྷུབ་ནས་ཆུ་གིས་སྦངས་ནས་དེ་འདྲ་བྱས་འདུག་མ་གཞི་ཚིག་གི་དེ་ཡང་དེ་ནས་ཚིག་གི་གཏིང་ཟབ་པོ་དེ་འདྲ་ཞིག་རེད་འདུག་སྟེ། ཡིན་ན་ཚེ་རིང་རྐང་རྗེན་གྱི་གཟུགས་རིང་པོ་ཡིན་དུས་ད་ཁོ་རང་གི་དེ་ནས་སྐེ་ཙམ་ལ་ཚིག་གི་དེ་རྒྱག་གི་ཡོད་པ་དེ་འདྲ་ཞིག་རེད། ད་སྐབས་དེ་དུས་ཚེ་རིང་རྐང་རྗེན་གྱིས་དེ་ནས་ཀོ་བ་དེ་དག་མར་ཡོངས་སུ་རྫོགས་པ་ཚིག་གི་ནང་ནས་སྦངས་ཚར་བའི་གི་རྗེས་སུ། ད་ཚིག་གི་སྣེ་རེ་ཡོད་རྒྱུ་གི་ཕྲེང་བ་གི་སྣེ་གཅིག་དེ་སྦྱིན་བདག་ཚང་ཆུང་མ་གིས་བཟུང་དུ་ཡོད་རྒྱུ་དེ་འདྲ་ཞིག་རེད་གི་འདུག་དེ་ནས་བར་སྐབས་ཤིག་ལ་ཚིག་གི་ནང་དུ་འཕངས་རྒྱུ་གི་ད་ཀོ་བ་དེ་ཡང་སྦངས་ཚར་བའི་གི་སྐབས་དེ་ལ། དེ་ནས་ཚེ་རིང་རྐང་རྗེན་ཡར་ཚིག་གི་ཁ་ལ་དོང་ནས་གོན་པ་དེ་དག་ཡར་གོན་གི་འདུག་སྐབས་དེ་དུས་སྦྱིན་བདག་ཆུང་མ་གིས་ཚེ་རིང་རྐང་རྗེན་ལ་བཤད་ནས། ཁྱོད་རང་ནི་ཆུ་རྐྱལ་བྱེད་པ་ལ་ཧ་ཅང་གི་བྱང་ཚད་ལྡན་པ་གི་མི་ཞིག་རེད་འདུག་ཟེར་ནས་ཁོ་ལ་བསྟོད་བསྔགས་བརྒྱབ་འདུག་ཁོས་བཤད་ནས། ང་ཡིན་ན་ཆུ་རྐྱལ་གང་ཡང་བྱེད་ཤེས་མ་རེད། སྔོན་ཆད་ང་རང་ལོ་ཆུང་ཆུང་ཡིན་པ་གི་སྐབས་སུ་ཁོང་རུ་བའི་ས་ཆ་ནས་ཁྱིམ་ཚང་གཅིག་གི་སང་ལ་ཁོ་རྫི་བོ་ཟེར་ནས་གཡོག་ལ་ལངས་ནས་བསྡད་པ་རེད། སྐབས་དེ་དུས་ཁྱིམ་ཚང་དེའི་སང་གི་ཡ་རི་ཞིག་བོར་སོང་བ་རེད། ཡ་རི་དེའང་ཆུ་ནང་ལ་ལྷུང་སོང་བ་རེད། དེ་དུས་ཡ་རི་ཆུ་ལ་ལྷུང་བའི་གི་རྒྱུ་མཚན་གྱིས་སྦྱིན་བདག་ཚང་གིས་ཁོ་རང་ལས་སླ་བོ་ལ་མ་བསྐྱུར་དུས་ཁོ་རང་ཆུ་ཡི་ནང་དུ་མཆོངས་ནས་དེ་ནས་ཡ་རི་དེ་ཡར་ཆུ་ཡི་ཐོག་ལ་བཏོན་ནས་དེ་འདྲ་ཞིག་བྱས་པ་རེད། སྐབས་དེ་དུས་ང་རང་ཆུ་ཡི་ནང་དུ་མཆོང་བ་ཐེངས་དང་པོ་ཞིག་ཡིན། ད་དེ་དུས་ཁོ་རང་ལ་ཆུ་ཚར་ཅུང་ཟད་ཞིག་ཟིག་ཤེས་པ་ཧ་གོ་བ་རེད་ཟེར་ནས་ཁོས་དེ་འདྲ་ཞིག་བཤད་འདུག་དེ་ནས་ཚེ་རིང་རྐང་རྗེན་གྱི། ཚེ་རིང་རྐང་རྗེན་ཁོ་རང་དང་སྦྱིན་བདག་གི་ཆུང་མ་ཁོང་གཉིས་ཀ་ད་ད་ལྟ་ཆུ་ནང་ལ་སྦང་ཡ་གྱི་གི་ཀོ་བ་དེ་དག་ཡར་བཏོན། ཡར་བཏོན་ནས་དེ་ནས་ཀོ་བ་དེ་དག་ད་ཚེ་རིང་རྐང་རྗེན་ཁོ་རང་འདུག་ས་ལ་ཡར་ཁུར་འགྲོ་རྒྱུ་དེ་འདྲ་ཞིག་ཡིན་ས་རེད། ད་སྐབས་དེ་དུས་ཁོང་གཉིས་ཕན་ཚུན་གྱི་བར་ལ་ད་ཁ་བརྡ་རབ་དང་རིམ་པ་མང་པོ་ཞིག་བྱས་པ་རེད། ད་ཁ་བརྡ་རབ་དང་རིམ་པ་མང་པོ་བྱས་པ་གི་སྐབས་སུ་དེ་ནས་སྦྱིན་བདག་གི་ཆུང་མ་དེ་དང་ཚེ་རིང་རྐང་རྗེན་ཁོང་གཉིས་ནི་ད་མཛའ་གྲོགས་ལ་གྱུར་སོང་བ་དེ་འདྲ་ཞིག་རེད་ཀྱི་འདུག་ད་དུས་དེ་ནས་བཟུང་སྟེ་ཁོང་གཉིས་མཛའ་གྲོགས་ལ་ཆགས་སོང་བ་རེད་ཟེར། སྐབས་དེ་དུས་སྦྱིན་བདག་ཚང་ཆུང་མ་དེ་གིས་ཚེ་རིང་རྐང་རྗེན་ལ་བཤད་ནས། ད་ཁྱོད་རང་གི་མགྲིན་པ་འདི་ཧ་ཅང་གི་བདག་པོ་ཡག་པོ་ཞིག་རྒྱག་དགོས་པ་རེད་མ་གཏོགས་པ་གི་གལ་ཏེ་མགྲིན་པ་འདི་སྦྱིན་བདག་དེ་གིས་རིག་སོང་བ་ཡིན་ན་དེ་ནི་ང་རང་གཉིས་ལ་གནོད་འཚེ་བཟོ་ཚར་བ་རེད། ང་རང་གཉིས་ལ་གནོད་འཚེ་བཟོ་བ་ནས་བཟུང་སྟེ་དེ་ནི་ང་རང་གཉིས་ཀྱི་མགོན་སྐྱབས་ཟེར་མཁན་ནི་སུ་གཅིག་ཀྱང་མེད་བསྡད་པ་དེ་འདྲ་ཞིག་རེད། སྤྱིར་བཏང་མོ་ཡང་སྦྱིན་བདག་ཁོང་གི་ཆུང་མ་ཞིག་རེད་དེ། ཡིན་ན་ཡང་ཆུང་མ་ཡིན་འདྲ་བོ་གི་མོ་ལ་ཐོབ་ཐང་གང་ཡང་ཡོད་མ་རེད། ཐ་ན་མོ་རང་ལ་ཟིལ་པ་ཞིག་ཀྱང་ཡོད་མ་རེད། དེ་ནི་མོ་ཡི་ལས་ཀ་དང་མོ་ཡི་རྣམ་པ་ཚང་མ་ནི་ད་ཁྱིམ་ཚང་འདི་ཚང་གི་གཡོག་མོ་ཙམ་ཞིག་མ་གཏོགས་པ་གི་དེ་ནི་དེ་ཡི་ཕར་ནང་ནས་ཐོབ་གོ་ས་དང་དབང་ཆ་ཅི་ཡང་མེད་བསྡད་རྒྱུ་དེ་འདྲ་ཞིག་རེད། འོ་ཁྱོད་རང་གིས་ངེས་པར་དུ་གཟབ་གཟབ་བྱེད་དགོས་ཟེར་ནས་ད་མོ་རང་གི་འགྲོ་ཁ་ཚེ་རིང་རྐང་རྗེན་ནས་སྐད་ཆ་དེ་འདྲ་ཞིག་བཤད། དེ་ནས་སྦྱིན་བདག་ཚང་གི་ཆུང་མ་དེ་དེ་ནས་མོ་ཕར་ལོག་སོང་བ་དང་ཚེ་རིང་རྐང་རྗེན་ཁོ་རང་འདུག་ས་གི་གུར་ནང་ནས་མུ་མཐུད་ནས་ཉལ་བསྡད་རྒྱུ་དེ་འདྲ་ཞིག་རེད་ཀྱི་འདུག་དེ་ནས་གཏམ་རྒྱུད་འདི་མཚམས་འདི་ནས་ཡོང་ནས་ལེའུ་གསུམ་པ་གི་སྐབས་སུ་མུ་མཐུད་ནས་ང་ཚོས་ལྟད་མོ་གཏམ་རྒྱུད་འདི་ལ་ལྟད་མོ་ལྟ་རྒྱུ་དེ་འདྲ་ཞིག་ཡིན། གནང་མཛད་རོགས་གྱིས། ད་རུང་དྲ་སྟེགས་འདི་ལ་དོ་ཁུར་བྱས་མེད་པ་ཡོད་ན་དོ་ཁུར་ཞིག་ཀྱང་གནང་རོགས་མཛོད། དེ་ནས་ཚེ་རིང་རྐང་རྗེན་དང་། སྦྱིན་བདག་ཚང་གི་ཆུང་མ་ཁོང་གཉིས་དུས་དེ་ནས་བཟུང་སྟེ་མཛའ་གྲོགས་ཀྱི་འབྲེལ་བ་གྱུར་སོང་པ་དེ་འདྲ་ཞིག་རེད་ཀྱི་འདུག་དེ་ནས་སྐབས་དེ་དུས་ཚེ་རིང་རྐང་རྗེན་ཁོ་རང་འདུག་ས་ལ་ཡང་གཡོག་པོ་གཞན་དག་དང་མི་འདྲ་བ་གི་གུར་ཆེན་པོ་དང་ཆ་རྐྱེན་བཟང་པོ་ཡོད་རྒྱུ་དེ་འདྲ་ཞིག་རེད་འདུག་སྐབས་དེ་དུས་ཡིན་ན་སྦྱིན་བདག་དེ་ཚང་ལ་ཡང་གཡོག་པོ་གཡོག་མོ་ཧ་ཅང་གི་མང་པོ་ཡོད་པ་དང་གཡོག་པོ་གཡོག་མོ་དེ་དག་ཡང་ནམ་སྔ་ལངས་དང་ནུབ་ཉལ་ཚུལ་བྱས་ནས་སྦྱིན་བདག་ཚང་གི་ལས་ཀ་ལ་འབད་པ་དང་སྡུག་རུས་གྲངས་ལས་འདས་པ་བྱེད་དགོས་པ་དེ་འདྲ་ཞིག་རེད་འདུག་དེ་ནས་ཚེ་རིང་རྐང་རྗེན་དང་སྦྱིན་བདག་ཚང་གི་ཆུང་མ་དེ་ཁོང་གཉིས་བར་ལ་འབྲེལ་བ་བྱུང་བ་ནས་བཟུང་སྟེ། སྦྱིན་བདག་ཚང་གི་ཆུང་མ་དེ་གིས་དུས་ནམ་ཀུན་ཏུ་ཚེ་རིང་རྐང་རྗེན་ལ་དེ་ནས་གང་ས་ཅི་ཐད་ནས་བཟང་དུ་བཟང་ཚད་རྐྱང་རྐྱང་བྱེད་ཀྱི་ཡོད་པ་དེ་འདྲ་ཞིག་རེད་འདུག་སྟེ། དེའི་གནས་ཚུལ་དེ་སྦྱིན་བདག་ཁོང་གིས་ཧ་གོ་གི་མི་འདུག་ལ། སྦྱིན་བདག་ཚང་གི་གཡོག་པོ་གཡོག་མོ་དེ་དག་གིས་ཀྱང་གསལ་པོ་ཞིག་ཤེས་ཀྱི་མེད་པ་དེ་འདྲ་རེད་འདུག་དེ་ནས་སྦྱིན་བདག་ཚང་གི་ཆུང་མ་དེ་གིས་ཚེ་རིང་རྐང་རྗེན་ལ་ཟེར་ནས་ཁྱོད་རང་རྒྱུན་ལྡན་སྦྱིན་བདག་གི་སྔུན་ནས་དེ་ནས་ངོ་མདོག་ལོག་པ་དང་སྐད་ཆ་འདྲ་མིན་བཤད་པ་དེའི་ཐད་ལ་གཟབ་གཟབ་ནན་ཏན་དུ་བྱེད་དགོས་པ་རེད་མ་གཏོགས་པ་གི། གལ་ཏེ་སྦྱིན་བདག་ཁོང་གིས་ང་རང་གཉིས་ཀྱི་འབྲེལ་བ་དེ་ཧ་གོ་བ་ཡིན་ན། དེ་ནི་ང་རང་གཉིས་ཐར་པ་ལ་གཏོང་མི་སྲིད་པ་དེ་འདྲ་ཞིག་རེད། མ་གཞི་ནས་སྦྱིན་བདག་དེ་ཁོ་རང་ནད་ངན་པ་ཞིག་ཡོད་པ་དེ་གིས། དེ་ནས་ཁོང་གཉིས་ཕན་ཚུན་ལ་ཕོ་མོ་གི་འབྲེལ་བ་ཡང་བཟུང་རྒྱུ་མེད་བསྡད་རྒྱུ་དེ་འདྲ་ཞིག་རེད། ད་མོ་རང་ལ་ཆུང་མ་གི་མིང་ཙམ་བཏགས་བཞག་རྒྱུ་རེད་མ་གཏོགས་པ་གི་དོན་ལ་གཡོག་མོ་ཞིག་ཡིན་རྒྱུ་དེ་འདྲ་རེད་བཟོ་ནས་བཤད་པ་དང་། ད་དུང་ཁྱོད་རང་གི་མགྲིན་པ་དེ་ལ་ཧ་ཅང་གི་བདག་ཡག་པོ་བྱེད་དགོས་པ་དང་། དེ་ནས་མགྲིན་པ་དེ་ཡི་ཐད་ནས་སྐད་ཆ་ཡང་གང་ཡང་བཤད་མི་ཉན་བཟོ་ནས་དེ་འདྲ་བཤད་གི་འདུག་ད་མགྲིན་པ་དེ་ལ་སྦྱིན་བདག་དེ་གི་དམིགས་བསལ་གྱི་འདང་ཆེན་པོ་ཞིག་ཡོད་ས་རེད། མགྲིན་པ་དེ་ཡིན་ན་ཀོ་བ་མང་པོ་ཞིག་མར་བཅུག་དེ་ནས་ཀོ་བ་ཆུ་ནང་ལ་སྦངས་པ་གི་སྐབས་སུ། དེ་ནས་མགྲིན་པ་གི་སྣེ་དེ་ཆུ་ཁ་ནས་ད་ཤུག་པ་འདྲ་ཕུར་པ་འདྲ་གཅིག་ལ་བཏགས་ནས་དེ་ཟེར་ནས་བེད་སྤྱོད་བཏང་ནས་བཞག་བཞག་རྒྱུ་རེད་འདུག་དེ་ནས་ ཉིན་ཞིག་གི་མཚན་གཞུང་གི་སྐབས་སུ། སྦྱིན་བདག་གི་ཆུང་མ་དེ་ཚེ་རིང་རྐང་རྗེན་ཉལ་ས་གི་གུར་ནང་ནས་རྩེབས་ཡོང་ནས། ད་དོ་དགོང་ང་རང་གཉིས་ཀྱིས་ཚལ་གི་ནང་ནས་སྦངས་ཡོད་རྒྱུ་གི་ཀོ་བ་དེ་དག་ཡར་བཏོན་ནས་ཀོ་བ་དེ་དག་མཉེད་དགོས་པ་རེད་ཟེར་ནས་བཤད་འདུག་དེ་དུས་ཚེ་རིང་རྐང་རྗེན་དང་སྦྱིན་བདག་གི་ཆུང་མ་གཉིས་ཚལ་གི་འགྲམ་དུ་སོང་ནས་ཀོ་བ་དེ་དག་ཡོངས་སུ་རྫོགས་པ་ཚལ་གི་ནང་ནས་ཡར་བཏོན་ནས། བཏོན་ཚར་བའི་གི་རྗེས་སུ་ཁོང་གཉིས་ཀྱིས་ཀོ་བ་དེ་ལས་སླ་བོ་སྒོ་ནས་མཉེད་ཚར་བ་དེ་འདྲ་ཞིག་རེད་གི་འདུག་ད་ཀོ་བ་མཉེད་ཚར་ན་ཡང་། ཀོ་བ་འཆིང་བྱེད་ཀྱི་ཕྲེང་བ་དེ་ཡིན་ན་ད་ཕྲེང་བ་གྱོང་ནས་དེ་འདྲ་ཡིན་པ་ཡིན་ཟེར། ད་སྐབས་དེ་དུས་ཚེ་རིང་རྐང་རྗེན་གྱིས་སྦྱིན་བདག་ཚང་གི་ཆུང་མ་ལ་བཤད་ནས། ཁྱོད་རང་གི་སང་ཉིན་སྔོ་བཀྲུ་བྱེད་ཡང་ན་སྔོ་ཆུ་དེ་འདྲ་གི་ཆུ་གཞོང་པ་གང་ཁུར་ནས་ཐོན་ཤོག་ཟེར། སྔོ་ཆུ་དེ་ཡོད་ན་དེ་ནས་ཕྲེང་བ་འདི་ལས་སླ་བོ་གི་སྒོ་ནས་ཡར་ལ་བཅོས་བསྒྱུར་རྒྱག་ཤོག་རྒྱུ་དེ་འདྲ་ཞིག་ཡིན་འདུག་ཟེར་ནས་བཤད་འདུག་ཉིན་དེའི་སང་ཉིན་མོ། སྦྱིན་བདག་གི་ཆུང་མས་ཚེ་རིང་རྐང་རྗེན་གྱིས་བཤད་པ་ནང་བཞིན་བྱས་བསྡད་ནས་སྔོ་ཆུ་གཞོང་པ་གང་ཁུར་ཡོང་བ་རེད་འདུག་སྔོ་ཆུ་དེ་ལ་བརྟེན་ནས་ཕྲེང་བ་གྱོང་བ་དེའང་དེ་ནས་ཚེ་རིང་རྐང་རྗེན་གྱིས་བདེ་བླག་གི་ངང་ནས་ད་ལེགས་བཅོས་བརྒྱབ་སོང་བ་དེ་འདྲ་ཞིག་རེད་འདུག་དེ་ནས་སྦྱིན་བདག་ཁོང་གི་རྒྱུན་ལྡན་འདང་ཆེན་པོ་ཡོད་རྒྱུ་གི་ཕྲེང་བ་དེའང་སྦྱིན་བདག་ཚང་ཆུང་མ་གིས་དེ་ནས་སྦྱིན་བདག་ཁོ་རང་སྡོད་ས་དེ་ན་ཡར་ཁུར་སོང་རྒྱུ་དེ་འདྲ་ཞིག་རེད་ཟེར། དེ་ནས་སྦྱིན་བདག་དེ་ཁོང་ཡིན་ན་ཕོ་ཁྱིམ་གྱི་ནང་དུ་ཉར་བ་དང་ཆུང་མ་དེ་ཡིན་ན་མོ་ཁྱིམ་གྱི་ནང་དུ་ཉར་བ་དེ་འདྲ་ཞིག་རེད་ཀྱི་འདུག་ད་ཉིན་གཅིག་གི་ནམ་སྨད་ཡིན་པ་གི་སྐབས་ནས་སྦྱིན་བདག་ཚང་གི་ཆུང་མ་དེ་ཡར་ལངས་ནས། དེ་ནས་མོ་རང་སྒོ་ཕྱི་ལོགས་ལ་རྩེབས་ཡོང་གི་འདུག་སྐབས་དེ་དུས་ཡིན་ན་ཁོང་ཚང་གི་གཡོག་པོ་གཡོག་མོ་ཕལ་ཆེ་བ་དེའང་ཡར་ལངས་ནས་རང་རང་གི་ལས་དགོས་རྒྱུ་གི་ལས་ཀ་དེ་དག་ལས་ནས་བསྡད་ཀྱི་ཡོད་པ་དེ་འདྲ་ཞིག་རེད་ཟེར། དེ་ནས་སྐབས་དེ་དུས་ཚེ་རིང་རྐང་རྗེན་ལ་སྦྱིན་བདག་ཚང་གི་ཆུང་མ་གིས་མིག་བརྡ་ཞིག་འཕངས་འདུག་དེ་དུས་ཚེ་རིང་རྐང་རྗེན་གྱི་སེམས་ལ་དངངས་སྐྲག་ཆེན་པོ་སྐྱེས་ཚར་འདུག་ད་ནི་སྦྱིན་བདག་ཚང་གི་ཆུང་མ་དང་ང་རང་གཉིས་ཀྱི་བར་གྱི་འབྲེལ་བ་དེ་སྦྱིན་བདག་གིས་ཧ་གོ་བ་རེད་སོང་བསམ་ནས་དེ་འདྲ་ཞིག་འཇིགས་སྐྲག་ཆེན་པོ་སྐྱེ་བ་རེད་ཟེར། དེ་ནས་ཆུང་མ་ཁོ་ལ་ཁོ་རང་སྦྱིན་བདག་གི་ཆུང་མ་ལ་ཁོ་བསྐྱར་གཏུག་བྱས་བསྡད་ནས་མིག་བརྡ་འཕེན་པ་གི་གནས་ཚུལ་དེ་དྲི་གཏུག་བྱས་དུས། ད་སྦྱིན་བདག་ཚང་ཆུང་མ་གིས་དམིགས་བསལ་གྱི་མིག་བརྡ་ཞིག་འཕངས་པ་རེད་འདུག་མ་གཏོགས་པ་གི་སྦྱིན་བདག་གིས་ཁོང་གཉིས་ཀྱི་འབྲེལ་བ་དེ་ཧ་གོ་སོང་བ་གི་གནས་ཚུལ་དེ་འདྲ་ཞིག་རེད་མི་འདུག་དེ་ནས་ཚེ་རིང་རྐང་རྗེན་ད་དེ་ན་ཙམ་ནས་དུས་ཚོད་རིང་པོ་འདྲ་འགོར་ཚར་སོང་། ཉིན་གཅིག་ལ་ཁོ་རང་སྦྱིན་བདག་གི་མདུན་དུ་སོང་ནས། དེ་ནས་སྦྱིན་བདག་ལ་ཁོས་བཤད་ནས། ད་ཐེངས་ང་རང་ལ་གནང་བ་ཞིག་སྦྱིན་རོགས་གྱིས། ང་ཕ་ཡུལ་ལ་ཆུང་མ་དང་ཕྲུ་གུ་ལ་འཕྲད་ལ་ངེས་པར་དུ་ཅིག་འགྲོ་དགོས་པ་ཡིན་ཟེར་ནས་སྦྱིན་བདག་དེ་ལ་དེ་འདྲ་ཞིག་བཤད་འདུག་སྐབས་དེ་དུས་ནས་ཚེ་རིང་རྐང་རྗེན་ད་སྦྱིན་བདག་དེ་གི་མིག་ལ་ཡོང་བ་དང་། དེ་ནས་སྦྱིན་བདག་དེ་གིས་ཀྱང་སྔོན་ཆད་དང་མི་འདྲ་བ་གི་ཁོ་རང་ལ་ལྟ་སྟངས་བཟང་པོ་ཡོད་པ་རེད་ཟེར། ལྟ་སྟངས་བཟང་པོ་ཡོད་པ་གི་རྒྱུ་མཚན་ནི། ད་ཚེ་རིང་རྐང་རྗེན་སྦྱིན་བདག་དེ་ཚང་གི་གཡོག་པོ་བྱས་པ་གི་རིང་དེ་ལ་ལྷག་བསམ་རྣམ་དག་དྲང་པོ་དྲང་བཞག་གི་སྒོ་ནས་སྦྱིན་བདག་ཚང་གི་ལས་ཀ་དེ་དག་ཐམས་ཅད་ལས་པ་ཡིན་པ་གི་རྒྱུ་མཚན་གྱིས་རེད་འདུག་སྐབས་དེ་དུས་སྦྱིན་བདག་དེ་གིས་ཀྱང་ཚེ་རིང་རྐང་རྗེན་ལ་གནང་བ་སྤྲད་ལས་མ་ཚད། དེ་ནས་ཁོ་རང་གི་གླ་ཆ་ཆ་ཚང་སྤྲད། དེ་སྤྲད་ཚར་བའི་གི་ཐོག་ཏུ་རྟ་ཞིག་སྤྲད་པ་རེད་ཟེར། རྟ་དེ་ལ་ཡང་རྟ་སྒ་ཆ་ཚང་ཡོད་རྒྱུ་ཞིག་སྤྲད་ནས། ད་ཚེ་རིང་རྐང་རྗེན་ཁྱོད། རྟ་འདི་ཡིན་ན་ཁྱོད་ལ་དཔའ་དར་གྱི་ཆེད་དུ་ཡིན། ད་ད་ཐེངས་ཁྱོད་རང་ཕ་ཡུལ་ལ་འགྲོ་དུས་རྟ་འདི་ཞོན། མར་ཡོང་དུས་རྟ་འདི་ཁྲིད་ཡོང་དགོས་པ་དེ་འདྲ་ཞིག་རེད། ད་ཁྱོད་རང་ལམ་ཁ་ལ་འགྲོ་ཟིན་ལ་རྟ་འདི་དཔའ་དར་གྱི་ཚུལ་དུ་སྤྲད་པ་དེ་འདྲ་ཞིག་ཡིན་ཟེར། ད་རྟ་དེ་ཚེ་རིང་རྐང་རྗེན་ནི་སྦྱིན་མི་འདུག་དེ་ཡིན་ན་ཡང་ཁོ་རང་ལམ་ཁ་ལ་འགྲོ་བ་ལ་རྟ་དེ་གཡར་པོ་བརྒྱབ་པ་དེ་འདྲ་ཞིག་རེད་ཀྱི་འདུག་གཡར་པོ་བརྒྱབ་པ་དེ་ཡང་དེ་ནས་དཔའ་དར་གྱི་ཚུལ་དུ་ཡིན་ཟེར་ནས་དེ་འདྲ་བཤད་པ་རེད་ཟེར། དེ་ནས་ཚེ་རིང་རྐང་རྗེན་སྦྱིན་བདག་གི་ཆུང་མ་གི་ཟུར་དུ་སོང་ནས། ད་ད་ཐེངས་ང་རང་ཕ་ཡུལ་ལ་ལོག་འགྲོ་བ་ཡིན་ཟེར་ནས་དེ་འདྲ་བཤད་འདུག་སྐབས་དེ་དུས་སྦྱིན་བདག་གི་ཆུང་མ་ཀྱང་ཚེ་རིང་རྐང་རྗེན་བློས་མི་ཐོངས་པ་དང་ཁ་བྲལ་མི་ཐུབ་པ་གི་རང་རང་སོ་སོ་གི་སེམས་ནང་ལ་ན་ཟུག་རེ་རེ་ཡོད་པ་དེ་འདྲ་གི་གནས་ཚུལ་བྱུང་བ་རེད་ཟེར། དེ་དུས་སྦྱིན་བདག་གི་ཆུང་མས་ཚེ་རིང་རྐང་རྗེན་ལ་བཤད་ནས། ཁྱོད་རང་འདི་ནས་ཕར་ཕར་འགྲོ་དུས་ཟམ་པ་ཞིག་ཡོད་ས་གི་ཟམ་པ་གི་འོག་ཏུ་ན་རྡོ་ཆེན་པོ་ཞིག་ཡོད། རྡོ་ཡི་འོག་ཏུ་ན་མོ་རང་གི་དེ་ནས་དངུལ་དང་ གྲོ་ཁ་ལ་སོགས་པ་གི་ཅ་ལག་མང་པོ་ཞིག་བཞག་ཡོད། ཅ་ལག་དེ་དག་ཁྱོད་རང་གི་ཆུང་མ་དང་ཕྲུ་གུ་ལ། དེ་ནས་འབབ་ཁ་ལ་ཁྲུ་ཟེར་ནས་དེ་འདྲ་ཞིག་བཤད་འདུག་ཉི་མ་དེ་ཡི་སང་ཉིན་མོ། ཚེ་རིང་རྐང་རྗེན་གྱིས་སྦྱིན་བདག་གིས་སྤྲད་ཡོང་བ་གི་རྟ་དེ་ཞོན་བསྡད་ནས་ཁོ་རང་ཕ་ཡུལ་ལ་སོང་བ་རེད། ད་འགྲོ་ས་ལམ་ཁ་ནས་ཀྱང་ཟམ་པ་གི་འོག་ལ་ཡོད་རྒྱུ་རྡོ་དེའི་འོག་ནས་སྦྱིན་བདག་ཆུང་མས་བཞག་བཞག་རྒྱུ་གི་ཅ་ལག་དེ་དག་ཁུར་ནས་བསྡད་ཟེར་དུས། ད་ཅ་ལག་དངོས་པོ་རྩ་ཆེ་བ་མང་པོ་ཡོད་པ་ལ་ད་དུང་དངུལ་སྲང་20་ཡས་མས་ཤིག་ཡོད་པ་དེ་འདྲ་རེད་འདུག་ད་ནི་ཚེ་རིང་རྐང་རྗེན་ཁོ་རང་ཕ་ཡུལ་ལ་སླེབས་ནས་ཆུང་མ་དང་ཕྲུ་གུ་ལ་མཐོང་འདུག་ད་ཁོ་རང་ཕ་ཡུལ་ལ་སླེབས་དུས་ཆུང་མ་དང་ཕྲུ་གུ་ལ་ཡང་ཧ་ཅང་གི་དགའ་བ་བསམ་གྱིས་མི་ཁྱབ་པ་ཡོད་པ་དེ་འདྲ་ཞིག་རེད། སྐབས་དེ་དུས་ཚེ་རིང་རྐང་རྗེན་ཁོང་གིས་དེ་ནས་སྦྱིན་བདག་གི་ཆུང་མས་སྤྲད་ཡོང་རྒྱུ་གི་ཅ་ལག་དེ་དག་ཁོ་རང་གི་ཆུང་མ་དང་ཕྲུ་གུ་དེ་དག་ལ་འབབ་ཁ་ཟེར་ནས་སྤྲད་པ་དེ་འདྲ་ཟེར་འདུག་དེ་ནས་ཚེ་རིང་རྐང་རྗེན་ཁོང་ད་ཕ་ཡུལ་ལ་ཡུན་རིང་པོ་ཞིག་བསྡད་མི་འདུག་ད་ཁོ་རང་གིས་ཀྱང་ལས་ཀ་ཡག་པོ་གཉེར་ལས་མ་ཚད། ལས་ཀ་ལས་ས་གི་ཁྱིམ་ཚང་གི་བདག་པོ་དང་བདག་མོ་དེ་དག་ཡིན་ན་ཧ་ཅང་གི་དེ་ནས་ཁོ་རང་ལ་བསམ་བརྩེ་ཡོད་པ། ལྷག་པར་དུ་གཡོག་པོ་གཡོག་མོ་ལ་ལྟ་སྲུང་ཡག་པོ་ཡོད་རྒྱུ་གི་དེ་འདྲ་གི་ཁྱིམ་ཚང་ཞིག་ཀྱང་ཡིན་ལས་མ་ཚད། གླ་ཆ་དེ་དག་ཡང་དུས་ཐོག་ལ་སྤྲད་པ་གི། ད་གང་ལྟར་ན་ཁྱིམ་ཚང་ཡག་པོ་ཞིག་ལ་གཡོག་བྱེད་ས་རྙེད་སོང་། དེ་ཡིན་དུས་ང་རང་ད་ཐེངས་མུ་མཐུད་ནས་ཁྱིམ་ཚང་དེ་ནས་འགྲོ་ནས་ལས་ཀ་ལས་ལས་ཡིན་ཟེར་ནས། དེ་ནས་ཁོ་ཡི་ཆུང་མ་དང་ཕྲུ་གུ་ལ་བདེ་མོ་བཞག་དེ་ནས་སླར་ཡང་ཁོ་རང་སྦྱིན་བདག་དེའི་སང་ལ་སླེབས་འདུག་ཚེ་རིང་རྐང་རྗེན་སྦྱིན་བདག་དེའི་སང་ལ་སླེབས་དུས་སྦྱིན་བདག་ཁོ་རང་ཧ་ལས་འདུག་ཟེར། མ་གཞི་སྦྱིན་བདག་དེ་གིས་སྐབས་དེ་དུས་ཚེ་རིང་རྐང་རྗེན་ལ་ཚོད་ལྟ་ཞིག་བྱས་འདུག་ད་ཁོས་རྟ་དེ་ཚེ་རིང་རྐང་རྗེན་ལ་གཡར་པོ་བརྒྱབ་དུས། ད་ཚེ་རིང་རྐང་རྗེན་མི་ཡག་པོ་ཞིག་མིན་ན་རྟ་དེ་ཞོན་ནས་ད་ཁོ་རང་ཕ་ཡུལ་ལ་ལོག་ཚར་བའི་གི་རྗེས་སུ་ཕྱིར་སྦྱིན་བདག་ཚང་ནས་ཡོང་རྒྱུ་མ་རེད་བསམ་ནས་དེ་འདྲ་བསམ་འདུག་གལ་ཏེ་ཚེ་རིང་རྐང་རྗེན་མི་གཞུང་དྲང་པོ་ཞིག་དང་། དེ་ནས་སྦྱིན་བདག་ཁོང་ཚང་ལ་བསམ་པ་རྣམ་པར་དག་པ་དཀར་བ་ཞིག་ཡིན་ན། དེ་ནས་རྟ་དེ་ཞོན་ནས་མར་ལོག་ཡོང་རྒྱུ་དེ་འདྲ་ཞིག་རེད་བསམ་ནས། སྦྱིན་བདག་གིས་བསམ་བློ་དེ་འདྲ་ཞིག་བཏང་བ་ཡིན་དུས། ད་ཚེ་རིང་རྐང་རྗེན་དངོས་གནས་ཚུར་ལོག་ཡོང་བ། རྟ་དེ་ཞོན་ནས་ལོག་ཡོང་བ་དེ་འདྲ་རེད་འདུག་ད་སྦྱིན་བདག་ཁོ་རང་ཧ་ལས་ནས་ཚེ་རིང་རྐང་རྗེན་ནི་དངོས་གནས་མི་དྲང་པོ་དྲང་བཞག་ཁོ་རང་གིས་བྱ་བ་ཆེན་པོ་ཞིག་ཚེ་རིང་རྐང་རྗེན་ལ་སྒྲུབ་བཅུག་པ་ཡིན་ན་ཡང་། དེ་ནི་མི་ཆོག་རྒྱུ་གང་ཡང་ཡོད་ས་མ་རེད་བསམ་ནས། དུས་དེ་ནས་བཟུང་སྟེ་སྦྱིན་བདག་དེ་གིས་ཚེ་རིང་རྐང་རྗེན་ལ་ལུག་100་སྤྲད་པ་རེད། ལུག་1000་ཅིག་སྤྲད་པ་རེད་ཟེར། ལུག་1000་འདི་ད་ཁྱོད་རང་གིས་བདག་སྐྱོང་ཡག་པོ་ཞིག་རྒྱབ་ཤོག་ཟེར་ནས། ད་ལུག་1000་གི་མགོ་པོའམ་རྫི་བོ་ལ་ཚེ་རིང་རྐང་རྗེན་ཁོ་རང་བཞག་འདུག་དུས་དེ་ནས་བཟུང་སྟེ་ཚེ་རིང་རྐང་རྗེན་གྱིས་སྦྱིན་བདག་ཚང་གི་ལུག་1000་དེ་དེ་ནས་འཚོ་སྐྱོང་རྐྱང་རྐྱང་བྱས་ནས་བསྡད་པ་རེད་ཟེར། ད་ཆེས་ཡ་མཚར་བ་ཞིག་ལ། དུས་དེ་སྐབས་ཡས་མས་བྱས་ནས། ད་སྡེ་བ་དེ་རུ་བ་ལ། སྤྱང་ཀི་དམར་པོ་གཟུགས་རྟ་ཡས་མས་ཙམ་ཡོད་རྒྱུ་ཞིག་རི་མགོ་ནས་རྒྱུག་ཡོང་བ་དང་། རྒྱུག་ཡོང་བ་གི་སྤྱང་ཀི་དམར་པོ་དེ་དག་གིས་སྡེ་བ་དེ་རུ་བ་གི་ལུག་མང་པོ་ཞིག་ཟ་འགྲོ་བ་དེ་འདྲ་རེད་འདུག་སྤྱང་ཀི་དེ་གིས་ལུག་ཟ་དུས་ནས་སྤྱང་ཀི་གཞན་གྱིས་ལུག་ཟ་བ་ནང་བཞིན་མ་ཡིན་པ། ལུག་མང་པོ་གི་ནང་དུ་སྤྱང་ཀི་དམར་པོ་དེ་རྒྱུག་ཡོང་དུས། དེ་ནས་ལུག་གཅིག་བསད་ཚར་དུས་དེའི་ལུག་དེ་སྐེ་ནས་ཁྲག་ཅུང་ཟད་ཞིག་འཇིབ། དེ་འཇིབ་ཚར་མ་དང་མཉམ་དུ་ཡང་བསྐྱར་ལུག་གཅིག་བསད་ནས་དེའི་སྐེ་ནས་ཁྲག་འཇིབ་པ་དང་། ཡང་བསྐྱར་ལུག་གཅིག་བསད་ནས། ད་དེ་འདྲ་རྐྱང་རྐྱང་བྱས་ནས་སྟབས་གཅིག་ལ་ལུག་མང་པོ་བསད་འགྲོ་མཁན་གྱི་སྤྱང་ཀི་ཞིག་ཡོད་པ་རེད་ཟེར། ད་དེའི་སྤྱང་ཀི་འགོག་པ་གི་ཆེད་དུ་ཡུལ་ལུང་སྡེ་བ་དེ་གི་མི་ཆེ་ཆུང་ཚང་མ་གིས་དེ་ནས་ཀི་རྒྱག་པ་དང་། མེ་མདའ་འཕེན་པ། འུར་སྒྲ་བྱེད་པ། དེ་འདྲ་མང་པོ་ཞིག་བྱེད་ཀྱི་འདུག་སྟེ། མེ་མདའ་ག་འདྲ་མང་པོ་ཞིག་འཕངས་པ་ཡིན་ན་འདྲ། མི་མང་པོ་ཞིག་གིས་ཅི་འདྲ་འུར་སྒྲ་ཆེན་པོ་བརྒྱབ་ན་ཡང་། སྤྱང་ཀི་དེ་ལ་ནི་བཀག་འགོག་གང་ཡང་བྱེད་མི་ཐུབ་པ། ཉི་མ་རེ་རེ་ལ་ལུག་མང་པོ་བསད་འགྲོ་གི་ཡོད་པ། དེ་འདྲ་གི་གནས་ཚུལ་ཞིག་བྱུང་འདུག་སྟེ། ཚེ་རིང་རྐང་རྗེན་གྱི་བདག་སྐྱོང་བྱེད་ཀྱི་ལུག་1000་དེ་གི་ནང་ནས་ལུག་གཅིག་ཀྱང་སྤྱང་ཀི་དེ་གིས་ཟོས་མི་འདུག་དེ་ནས་ཁོང་ཚོ་མུ་མཐུད་ནས་སྡོད་དུས་བར་སྐབས་ཤིག་ལ་ཚེ་རིང་རྐང་རྗེན་ལ་སྦྱིན་བདག་གི་ཆུང་མས་བཤད་ནས། དེ་རིང་ཁ་སང་ལུང་པ་སྡེ་བ་འདི་གི་ནང་ན་སྤྱང་ཀི་དམར་པོ་ཞིག་ཐོན་སོང་ཟེར་ནས་མི་ཚོས་བཤད་གི་འདུག་སྤྱང་ཀི་དམར་པོ་དེ་གིས་ཀྱང་ལུང་པ་སྡེ་བ་དེའི་ནང་གི་ལུག་མང་པོ་ཞིག་ཟོས་སོང་བ་རེད་ཟེར་ནས་ཡང་བཤད་གི་འདུག་ད་ཁྱོད་རང་ལ་སྤྱང་ཀི་དམར་པོ་དེ་གིས་བཀབ་ལན་རེ་སྤྲད་སོང་ཟེར་ནས། དེ་ནས་ཚེ་རིང་རྐང་རྗེན་ལ་དྲིས་འདུག་ དེ་དུས་ཚེ་རིང་རྐང་རྗེན་གྱིས། སྤྱང་ཀི་དམར་པོ་ཞིག་འདུག་སྤྱང་ཀི་དམར་པོ་དེ་ནི་ཧ་ཅང་གི་འཇིགས་སུ་རུང་བ་ཞིག་རེད། གཟུགས་པོ་ཆེ་ཆུང་ལ་ཡང་རྟ་ཡི་གཟུགས་པོ་ཆེ་ཆུང་ཙམ་ཡོད་བསྡད་རྒྱུ་གི་སྤྱིར་བཏང་གི་སྤྱང་ཀི་དེ་འདྲ་ཞིག་མ་རེད་ཟེར་ནས་བཤད་འདུག་ཡིན་ན་སྤྱང་ཀི་དེ་གིས་ང་ཚོ་གི་ལུག་ལ་ད་རུང་གནོད་འཚེ་གང་ཡང་བཟོས་མ་སོང་ཟེར་ནས་དེ་འདྲ་བཤད་པ་རེད། དེ་འདྲ་གི་སྐད་ཆ་དེ་བཤད་ཚར་ནས་ཞག་མ་ཡར་སོང་གི་མཚམས་ནས་ཚེ་རིང་རྐང་རྗེན་གྱིས་རི་མགོ་ནས་ལུག་འཚོ་སྐྱོང་བྱེད་བཞིན་པ་གི་སྐབས་སུ། སྤྱང་ཀི་དམར་པོ་རྟ་ཙམ་ཡོད་རྒྱུ་དེ་ཁོ་རང་གི་ལུག་གི་ནང་དུ་རྒྱུག་ཡོང་ནས་ཉིན་གཅིག་ལ་ལུག་མང་པོ་ཅིག་སྟབས་གཅིག་ལ་བསད་སོང་བ་དེ་འདྲ་རེད་འདུག་སྐབས་དེ་དུས་ཚེ་རིང་རྐང་རྗེན་ཡང་ད་ཉིན་གཅིག་ལ་ལུག་མང་པོ་བསད་སོང་བ་དེའི་ཐོག་ལ་སེམས་ཁུར་ཆེན་པོ་བཟོས་ནས། དེ་ནས་ཉི་མ་དེའི་སང་ཉིན་མོ་ཁོས་མེ་མདའ་རྒྱབ་ལ་ཁུར་དེ་ནས་སྤྱང་ཀི་དེ་གསོད་བསམ་ནས་རི་མགོ་ལ་འཛེགས་འདུག་ཁོ་རང་རི་མགོ་ལ་འཛེགས་ལས་དང་མཉམ་དུ་ལ་སྤྱང་ཀི་དེ་དང་ཐག་མི་རིང་ས་ནས་མཇལ་འཕྲད་སོང་བ་རེད་ཟེར། དེ་དུས་ཚེ་རིང་རྐང་རྗེན་གྱིས་རྒྱབ་ལ་ཁུར་བའི་གི་མེ་མདའ་དེ་ལག་ཐོག་ཏུ་མར་བླངས་དེ་ནས་སྤྱང་ཀི་དེ་ལ་མེ་མདའ་རྒྱག་རྒྱུ་གི་གྲ་སྒྲིག་བྱེད་ཀྱི་འདུག་སྐབས་དེ་དུས་ཁོ་རང་གི་མེ་མདའ་འདི་འཕངས་ན་ཡང་སྤྱང་ཀི་དེའི་ལུས་ཐོག་ལ་ཕོག་ཤག་ཤག་ཡིན་པ་གི་སྐབས་སུ་ཚེ་རིང་རྐང་རྗེན་གྱི་བསམ་བློ་ལ་འགྱུར་བ་ཐེབས་ནས། ད་སྤྱང་ཀི་འདི་ཡང་ང་རང་དང་འདྲ་བ་སྙིང་རྗེ་ཟེར། ང་ཡང་ས་མཐའ་ནས་ས་མཐའ་ལ་ཡོང་བ་འདི་ནི་རང་ཉིད་ཀྱི་རྒྱབ་ཀྱི་གོན་པ་དང་མདུན་གྱི་ཟ་མ་ལ་བསམ་ནས་ཡོང་བ་རེད། སྤྱང་ཀི་འདི་ཡང་སྲོག་ལ་ཕངས་པ་མེད་པ་གི་སྒོ་ནས་མི་ཚོགས་མང་པོ་གི་དཀྱིལ་དུ་ལུག་མང་པོ་ཟ་ནས་ཡོང་བ་འདི་ཡང་ཁོ་རང་གི་གྲོད་པ་མི་རྒྱགས་ནས་ལྟོ་བ་ལྟོ་ཡི་ཆེད་དུ་ཡོང་བ་རེད་འདུག་འདི་ང་རང་གིས་མེ་མདའ་བརྒྱབ་ནས་བསད་རྒྱག་པ་ཡིན་ན་དངོས་གནས་ཧ་ཅང་གི་མི་རུང་བ་ཞིག་དང་ཤ་ཚ་བ་ཞིག་རེད་བསམ་ནས་ལག་པའི་ནང་གི་མེ་མདའ་དེ་ཡང་རྒྱབ་ལ་ཡར་ཁུར་བསྡད་ནས་ཁོས་མུ་མཐུད་ནས་སྤྱང་ཀི་ལ་མེ་མདའ་འཕངས་མི་འདུག་དེ་ནས་མོ་སྤྱང་ཀི་དེ་གིས་ཀྱང་ཁོ་རང་གི་ལུག་མ་ཟོས་པ་རེད་ཟེར། ཡིན་ན་སྡེ་བ་གཞན་ཚང་གི་ལུག་མང་པོ་ཞིག་གསོད་ཀྱི་ཡོད་པ་དེ་འདྲ་རེད་འདུག་རྣམ་པ་ལྷན་རྒྱས་ཚོ། གཏམ་རྒྱུད་འདི་ཡི་མཚམས་འདི་ནས་ཞོག་ནས་ལེའུ་ལྔ་པ་གི་ནང་ནས་ང་ཚོས་སྤྱང་ཀི་དེ་ག་འདྲ་ཞིག་ཡིན་མིན་ལ་ལྟད་མོ་ལྟ་རྒྱུ་དེ་འདྲ་ཡིན། གཏམ་རྒྱུད་ཀྱི་མཇུག་འདི་ཤེས་པ། གཏམ་རྒྱུད་འདི་ལ་སྔ་དེབ་ཞིག་དང་ཨང་ཀི་66རེད། ང་རང་གི་དྲ་སྟེགས་འདི་ལ་དོ་ཁུར་བྱས་མེད་པ་ཡོད་ན་དོ་ཁུར་ཞིག་ཀྱང་གནང་རོགས་གྱིས། དེ་ནས་ཚེ་རིང་རྐང་རྗེན་གྱིས་ད་སོག་པོ་དེ་ཚང་གི་ལུག་རྫི་བྱས་དང་བྱེད་བཞིན་པ་གི་སྐབས་སུ། ཁོ་རང་གིས་སྤྱང་ཀི་དམར་པོ་དེ་ལ་ཡང་མེ་མདའ་མ་བརྒྱབ་ནས་ཚེ་ཐར་ལ་བཏང་བཞག་པ་དེ་འདྲ་རེད་འདུག་དེ་ཡི་རྗེས་ཤིག་ནས་ཚེ་རིང་རྐང་རྗེན་གྱིས་སྔར་ནང་བཞིན་གྱི་རི་མཐོ་ས་དང་ས་བཟང་ས་དེ་ཚོ་ལ་སོག་པོ་ཚང་གི་སྟོང་ལུག་དེ་འཚོ་སྐྱོང་བྱས་ནས་འདུག་བཞིན་པ་གི་སྐབས་སུ། ནམ་མཁའ་ནས་གློ་བུར་དུ་གློག་འཁྱུག་པ་དང་འབྲུག་གྲགས་པ་ཟེར་དེ་ནས་ཆར་ཤུགས་ཚད་ལས་འདས་པ་ཞིག་འབབ་ཡོང་བ་དེ་འདྲ་ཞིག་རེད་ཟེར། སྐབས་དེ་དུས་ཚེ་རིང་རྐང་རྗེན་གྱིས་ད་ལུག་དེ་དག་ཡང་རུག་རུག་ཞིག་བྱས་པ་མ་ཡིན་ན་ད་ས་ཆ་གཞན་ཞིག་ལ་ཤོར་འགྲོ་རྒྱུ་རེད་བསམ་ནས། ཁོ་རང་ལུག་སྔོན་ལ་སོང་དེ་ནས་ལུག་དེ་དག་མར་སྐོར་རུག་བྱས་པ་གི་སྐབས་སུ། ད་ཚེ་རིང་རྐང་རྗེན་གྱིས་ལས་སླ་བོ་གི་སྒོ་ནས་ལུག་མང་པོ་དེ་སྐོར་རུག་བཟོ་ཐུབ་ཀྱི་མི་འདུག་ལུག་གི་ལྟག་ནས་དེད་དུས་འོག་ནས་ཤོར་འགྲོ་བ་དང་འོག་ནས་འགྲོ་དུས་སྔོན་ནས་ཤོར་འགྲོ་བ། ད་དེ་འདྲ་རྐྱང་རྐྱང་བྱས་ནས་ཆར་ཤུགས་ཆེན་པོ་གི་ནང་ནས་ཚེ་རིང་རྐང་རྗེན་གྱིས་དཀའ་ལས་ཆེན་པོ་ཞིག་འཕྲད་ནས་དེ་འདྲ་སོང་བ་གི་སྐབས་སུ། གློ་བུར་དུ་སྤྱང་ཀི་དམར་པོ་དེ་ཁོ་ཡི་ཟུར་དུ་ཤོར་ཡོང་ནས། སྔོན་ལ་ཤོར་འགྲོ་བ་གི་ལུག་དེ་དག་སྔོན་ལེན་པ་དང་། རྒྱབ་ལ་སྡོད་ཡོད་ཀྱི་གི་ལུག་དེ་དག་རྒྱབ་ནས་དེད་ནས། ད་དེ་ན་མ་རེད། བྲག་ཕུག་ཅིག་འདུག་བྲག་ཕུག་དེ་གི་མདུན་དུ་ན་ཁུག་ཀྱོག་ཅིག་ཡོད་དུས་ཁུག་ཀྱོག་དེ་གི་ནང་དུ་ན་ལུག་ཡོངས་སུ་རྫོགས་པ་དེ་རུག་རུག་བྱས་ནས་སྤྱང་ཀི་དམར་པོ་གིས་དེད་ཡོང་རྒྱུ་དེ་འདྲ་རེད་འདུག་སྐབས་དེ་དུས་ཚེ་རིང་རྐང་རྗེན་གྱི་སེམས་ལ་མཚར་སྣང་ཆེན་པོ་ཞིག་སྐྱེས་འདུག་སྤྱང་ཀི་འདི་ཡིན་ན་ཡུལ་ལུང་སྡེ་བ་གི་ལུག་རྐྱང་རྐྱང་ཟ་ནས་འགྲོ་མཁན་གྱི་ཡ་ང་བ་གི་སྤྱང་ཀི་ཞིག་རེད། ཡིན་ན་དེ་རིང་སྤྱང་ཀི་འདི་དངོས་སུ་ང་ཡི་ལུག་ཁྱུ་གི་ནང་དུ་བཙུད་པ་ཡིན་ན་ཡང་ང་ཡི་ལུག་མི་ཟ་ལས་མ་ཚད་ད་རུང་ང་ལ་རོགས་བྱས་ནས་ལུག་འདི་དག་སྐོར་རོགས་བྱས་པ་དེ་ག་རེ་ཡིན་ན་བསམ་ནས་ཚེ་རིང་རྐང་རྗེན་བྲག་ཕུག་གི་ནང་ན་ཆར་བཞག་བྱས་ནས་བསྡད་འདུག་ཚེ་རིང་རྐང་རྗེན་གྱིས་བྲག་ཕུག་གི་ནང་དུ་ཆར་བཞག་བྱས་དང་བྱེད་བཞིན་པ་གི་སྐབས་སུ། བུ་མོ་དམར་པོ་ཞིག་བྲག་ཕུག་གི་ནང་དུ་བཙུད་སོང་ཟེར། ད་བུ་མོ་དམར་པོ་ཟེར་ན་བུ་མོ་དེའི་གོན་པ་དམར་པོ་རེད་འདུག་བུ་མོ་གོན་པ་དམར་པོ་ཅན་ཞིག་བྲག་ཕུག་གི་ནང་དུ་བཙུད་ནས་ཚེ་རིང་རྐང་རྗེན་ལ། ཁྱོད་ཀྱིས་ང་ངོ་ཤེས་ཀྱི་ཨེ་འདུག་ཟེར་ནས་སྐད་ཆ་དྲིས་སོང་ཟེར། སྐབས་དེ་དུས་ཚེ་རིང་རྐང་རྗེན་གྱིས། ངས་ཁྱེད་རང་སྔོན་ནས་རྩ་བ་ཉིད་ནས་རིག་མྱོང་མེད་ལ་གོ་མྱོང་ཡང་མེད་ཟེར་ནས་བཤད་པ་རེད་འདུག་དེ་དུས་བུ་མོ་ལྭ་བ་དམར་པོ་ཅན་དེ་གིས་ཚེ་རིང་རྐང་རྗེན་ལ་བཤད་ནས། ང་ནི་ཡུལ་ལུང་སྡེ་བ་འདི་གི་གཞི་བདག་ཞིག་ཡིན་ཟེར། གཞི་བདག་ལྭ་བ་དམར་པོ་ཅན་ཞིག་ཡིན་ཟེར། ད་ཡུལ་ལུང་སྡེ་བ་འདི་ཡི་མི་ཚང་མ་གིས་མོ་རང་ལ་ཡག་པོ་ཟེར་གི་མེད་པ་དང་། མོ་རང་ལ་སྡུག་རུ་སྡུག་ཚད་མ་གཏོགས་པ་གང་ཡང་ཟེར་གི་མི་འདུག་དེ་ཡིན་དུས་ཁོང་ཚོས་མོ་ལ་ཡག་པོ་མ་ཟེར་པ་དེ་ཡི་རྐྱེན་བྱས་ནས་ངས་ཀྱང་ཁོང་ཚོ་ལ་ཡག་པོ་ཟེར་གི་མེད། ང་རང་སྤྱང་ཀི་དམར་པོ་ཞིག་ལ་སྤྲུལ་པ་བྱས་ཏེ་ནི་ཡུལ་ལུང་སྡེ་བ་འདི་གི་ལུག་མང་པོ་ཞིག་ཟོས་ཚར་བ་ཡིན། ད་རུང་མུ་མཐུད་ནས་སྡེ་བ་འདི་དག་ལ་གནོད་སྐྱེལ་བའི་གི་ཆེད་དུ་ལུག་མང་པོ་ཞིག་ཟ་རྒྱུ་གི་འཆར་གཞི་དང་གྲ་སྒྲིག་བྱས་ཏེ་ཡོད་ཟེར་ནས་ཚེ་རིང་རྐང་རྗེན་ལ་བཤད་པ་དང་། དེ་བཤད་ཚར་བའི་གི་རྗེས་སུ་ཚེ་རིང་རྐང་རྗེན་ཁྱོད་ནི་དངོས་གནས་མི་གཞུང་དྲང་ཅན་ཞིག་དང་། སེམས་བཟང་ཅན་དེ་འདྲ་ཞིག་རེད། ཁ་སང་ཞག་མ་ཁ་ཤས་གོང་ནས་ཁྱོད་ཀྱིས་ང་རང་ལ་མེ་མདའ་ཞིག་འཕངས་པ་ཡིན་ན། མེ་མདའ་གི་མདེའུ་དེ་ང་རང་ལ་ཕོག་ཤག་ཤག་རེད་དེ། ཡིན་ན་ཡང་ཁྱོད་རང་གི་གཞུང་དྲང་གི་བློ་དང་བསམ་དཀར་གྱི་སེམས་དེ་གིས་མོ་ལ་མེ་མདའ་མ་འཕངས་ནས་མོ་ཚེ་ཐར་ལ་བཏང་བཞག་པ་རེད། དེ་ཡིན་དུས་ང་དེ་རིང་ཆེད་དུ་ཁྱོད་ལ་ལྟ་སྐོར་ལ་ཡོང་བ་ཡིན། ད་ནས་བཟུང་སྟེ་ཁྱོད་རང་ལ་ཅི་ཞིག་དགོས་པ་ཡིན་ན་ང་ལ་ཤོད་དང་། ངས་ཁྱོད་རང་གི་བྱ་བ་དེ་འགྲུབ་ཐུབ་པ་ཡིན་ཟེར་ནས་བཤད་གི་འདུག་ཟེར། སྐབས་དེ་དུས་ཚེ་རིང་རྐང་རྗེན་གྱིས་ལྭ་བ་དམར་པོ་ཅན་གྱི་གཞི་བདག་དེ་ཡི་མདུན་དུ་པུས་མོ་ལྷ་ང་གཉིས་ཀ་མར་ས་ལ་ཕབ། ལག་ཟུང་ཐལ་མོ་སྦྱར་ཏེ་ནས། བླ་མར་གྱུར་པའི་གཞི་བདག་རིན་པོ་ཆེ། ད་ཁྱེད་ནི་དངོས་གནས་བྱམས་སྙིང་རྗེ་གི་བདག་ཉིད་ཅན་དེ་འདྲ་ཞིག་རེད་འདུག་དུས་དེ་རིང་ནས་བཟུང་སྟེ་ཁྱོད་རང་གིས་བཀའ་བསྒོ་དམ་བཞག་ག་འདྲ་ཞིག་ཡོད་པ་ཡིན་ན་ཡང་ངས་དེ་འདྲ་ཞིག་བྱེད་ཆོག་པ་ཡིན། རྒྱབ་ཟེར་ན་ཕ་ཡི་མགོ་ལ་ཡང་རྒྱག་ཆོག་སོང་ཟེར་ན་དམྱལ་བའི་ཁམས་ལ་ཡང་འགྲོ་ཆོག་མཆོངས་ཟེར་ན་མེ་དམར་པོ་གི་ནང་དུ་ཡང་ང་མཆོང་ཆོག་པ་ཡིན། ཁྱོད་རང་གིས་གང་ཟེར་ན་ངས་ཡང་དེ་འདྲ་ཞིག་ཟེར་གྱི་ཡིན་ཟེར་ནས་དེ་འདྲ་བཤད་པ་རེད། སྐབས་དེ་དུས་བླ་མར་གྱུར་པའི་གཞི་བདག་མ་དེ་གིས། ད་ཁྱོད་རང་གིས་དུས་དེ་རིང་ནས་བཟུང་སྟེ། མ་ཎི་ཡིག་འབྲུ་གཅིག་དང་། དེ་ནས་བསང་ཉིན་གཅིག་ཡང་ཐེངས་གཅིག་ལ་ཡང་མཆོད་མི་ཉན། སྔོན་ཆད་ཁྱོད་རང་ལ་དེ་ནས་རྟེན་གཞིར་དུ་གྱུར་པའི་གི་དཀོན་མཆོག་དང་། དེ་ལ་སོགས་པ་གང་དང་གང་ཡོད་པ་དེ་དག་ཐམས་ཅད་བློས་གཏོང་དགོས་པ་རེད། བསང་ཡང་མཆོད་ཆོག་གི་མེད། གསོལ་ཁ་ཡང་འདོན་ཆོག་གི་མེད། ད་ཁྱོད་རང་གི་རྒྱུན་ལྡན་མཆོད་དང་མཆོད་བཞིན་པ་གི་སྲས་མཁར་དེ་ཡང་བསྐྱུར་དགོས། ད་སྲས་མཁར་དེ་བསྐྱུར་བཞག་པ་ཡིན་ན་དེ་ནི་སྲས་མཁར་དེ་ཡང་མར་ཞིག་འགྲོ་བ་དེ་འདྲ་ཞིག་རེད། དེ་ནས་བར་སྐབས་ཤིག་ལ་ཁྱོད་རང་གི་སྲས་མཁར་ཞིག་བསྐྱར་གསོ་བྱས་ནས་བསྐྱར་གསོ་བྱས་པ་གི་སྐབས་སུ་ཡང་། དགོང་མོ་གི་སྐབས་སུ་ཁྱོད་རང་གི་སྲས་མཁར་དེ་ཡར་བསྐྱར་གསོ་བྱས་པ་དང་། སྲས་མཁར་བསྐྱར་གསོ་བྱས་ཚར་བའི་གི་སྐབས་སུ་ད་མཚན་མོ་གི་སྐབས་སུ་ཁྱོད་རང་གི་བསང་ཕུ་དགོས་ཟེར། བསང་ཕུ་བའི་གི་སྐབས་སུ་ཡང་ཨ་ནེ་བླ་མར་གྱུར་པའི་གི་གཞི་བདག་རིན་པོ་ཆེ། ཁྱེད་ཀྱི་བཀའ་གསུང་དང་དུ་ལེན་པ་ཡིན་ཟེར་ནས་ད་ཁྱོད་རང་གི་དེ་འདྲ་རྐྱང་རྐྱང་ཞིག་འདོན་དགོས་པ་རེད། དེ་འདྲ་རྐྱང་རྐྱང་འདོན་ནས་ཁྱོད་རང་གི་རྒྱུན་ལྡན་བསང་རྐྱང་རྐྱང་ཕུ་དགོས་ཟེར་ནས་བཤད་པ་དང་མཉམ་དུ་ལ་ད་ཁོ་རང་ལ་དངུལ་ཧ་ཅང་གི་ཕོན་ཆེན་པོ་ཞིག་སྐབས་དེ་དུས་སྤྲད་འདུག་དངུལ་དེ་སྤྲད་པ་གི་སྐབས་སུ་ད་དུང་བླ་མར་གྱུར་པའི་གཞི་བདག་མ་དེ་གིས་ཁོ་རང་ལ་བཤད་ནས། ད་ཁྱོད་རང་ཡུལ་ལ་འགྲོ་དུས་ཡང་ཁྱོད་ཀྱི་ཆུང་མ་དང་ཁྱོད་ཀྱི་བུ་མོ་ལ་ང་རང་གིས་གནོད་གང་ཡང་བསྐྱལ་གི་མ་རེད། ཡིན་ན་ཡང་མི་གཞན་དག་འདི་ད་ཁྱོད་ཚང་གི་ཁྱིམ་ལ་ཡོང་བ་དང་ཁྱོད་རང་ལ་བོགས་སྤྲད་པ་དེ་འདྲ་བྱས་པ་ཡིན་ན་དེ་དག་ལ་ད་ང་རང་གིས་གནོད་བསྐྱལ་སྲིད་པ་ཞིག་རེད། ད་ང་རང་རྒྱུན་ལྡན་ཡང་ཁྱེད་ཚང་གི་ཁྱིམ་ལ་ཡོང་སྲིད་པ་རེད། ཁྱིམ་ལ་ཡོང་དུས་ད་ཁྱོད་ཀྱིས་ང་རིག་པ་རེད་མ་གཏོགས་པ་གི་ཁྱོད་ཀྱི་ཆུང་མ་དང་ཁྱོད་ཀྱི་བུ་མོ་དེ་དག་གིས་མོ་རིག་གི་མ་རེད། ད་ཁྱོད་རང་གིས་གང་ལྟར་ན་དུས་དེ་རིང་ནས་བཟུང་སྟེ་བྱ་བ་ལས་ཀ་གཞན་གང་ཡང་སྒྲུབ་ཆོག་གི་མེད། སྒྲུབ་རུང་གི་མ་རེད། ད་ཁྱོད་རང་ལ་བྱ་བ་ལས་ཀ་གཅིག་ཁོ་ན་ཡོད་རྒྱུ་དེ་ཡིན་ན་དུས་ནམ་གུང་དུ། དེ་ནས་དགོང་མོ་གི་སྐབས་སུ་བསང་ཕུ་བ་དང་བསང་ཕུ་བ་གི་སྐབས་སུ་ཡང་། དེ་ནས་ཨ་ནེ་བླ་མར་གྱུར་པ་གི་གཞི་བདག་རིན་པོ་ཆེ་ཟེར་ནས་ད་ཁྱོད་ཀྱིས་འདོན་དགོས་རྒྱུ། ད་དེ་འདྲ་ཞིག་རེད་ཟེར་ནས་ད་ཚེ་རིང་རྐང་རྗེན་ དེ་ནས་བཏང་གི་འདུག་ད་ཚེ་རིང་རྐང་རྗེན་གྱིས་ཀྱང་དངུལ་དེ་ཁུར་དེ་ནས་ལུག་དེ་དག་མར་སྦྱིན་བདག་ཚང་ན་དེད། སྦྱིན་བདག་ཚང་ན་ལུག་དེ་དག་དེད་པ་གི་སྐབས་སུ་ཁོ་ཡི་དངུལ་དེ་ད་ག་ཤེད་དུ་སྦས་ཀྱི་ཡོད་ས་རེད། དེ་དུས་ཁོས་སྦྱིན་བདག་གི་ཟུར་དུ་སོང་ནས། ད་སྦྱིན་བདག་ད་ང་རང་གི་ཁོ་ཡི་བུ་མོ་དྲན་ནས་ད་བཟོད་ཐབས་མི་འདུག་དེ་ཡིན་དུས་ད་ང་རང་ད་ཐེངས་ཕ་ཡུལ་ལ་ཡར་འགྲོ་བསམ་གི་ཡོད། མུ་མཐུད་ནས་ད་ང་རང་ལུག་རྫི་བྱས་ནས་འདུག་ཐུབ་གི་མི་འདུག་ཟེར་ནས་སྦྱིན་བདག་དེ་ལ་བཤད་དུས། ད་སྦྱིན་བདག་དེ་གིས། ད་ཁྱོད་རང་སྤྱིར་བཏང་ང་ཡི་ཁྱིམ་འདི་ན་ལུག་རྫི་བྱས་ནས་མུ་མཐུད་ནས་འདུག་རོགས་ཟེར་པ་ཡིན་ན། ད་ཁོ་ཡི་བསོད་ནམས་རེད། ད་ངས་སྔོན་ཆད་ཧ་ཅང་གི་གཡོག་པོ་གཡོག་མོ་མང་པོ་ཞིག་བླངས་པ་རེད་དེ། ད་ཁྱོད་འདྲ་བོ་གི་དེ་ནས་མི་དྲང་བདེན་ལ་བློ་དཀར་ལྡན་མཁན་དེ་འདྲ་ཞིག་རྩ་བ་ཉིད་ནས་རྙེད་མ་སོང་། ད་ད་ཐེངས་ཁྱོད་འགྲོ་དགོས་པ་ཡིན་ན་ངས་ཀྱང་གནང་བ་གནང་གི་ཡོད་ལ། ཁྱོད་རང་གི་དེ་ནས་ལུག་རྫི་ཟེར་བ་གི་གླ་ཆ་དེ་དག་ཡང་ཆ་ཚང་དེ་ཁྱོད་རང་ལ་སྤྲད་ཀྱི་ཡིན། གལ་ཏེ་ཁྱོད་རང་རྗེས་མ་ད་ཁོང་ཚང་ལ་མར་ཡོང་ནས་མུ་མཐུད་ནས་ལུག་རྫི་བྱས་འདུག་ན། ངའི་ཚང་གི་རྒྱ་སྒོ་སྒོ་ཆེན་དེ་ནི་ནམ་ཡང་ཁྱོད་ལ་ཕྱེ་དུ་ཡོད་ཟེར་ནས་ད་དེ་འདྲ་བཤད་འདུག་དེ་ནས་ཚེ་རིང་རྐང་རྗེན་ལ་ད་སྦྱིན་བདག་དེ་གིས་ཀྱང་ཁོ་རང་ལུག་རྫི་བྱས་པ་གི་གླ་ཆ་ཆ་ཚང་དེ་སྤྲད་ཚར་བའི་གི་རྗེས་ཤིག་ནས། དེ་ནས་ད་སྦྱིན་བདག་གི་ཆུང་མའང་ཁོ་རང་གི་མཛའ་གྲོགས་མ་དེ་ལ་ཚེ་རིང་རྐང་རྗེན་གྱིས་བཤད་ནས། ད་ད་ཐེངས་ང་རང་ཡུལ་ལ་འགྲོ་ལེ་ཡིན། ཡུལ་ལ་ཡོད་རྒྱུ་གི་ང་ཡི་བུ་མོ་དེ་ཡང་དྲན་པས་བཟོད་གི་མི་འདུག་ད་ང་མུ་མཐུད་ནས་ཁྱིམ་ཚང་འདི་ཚང་ན་ད་ལུག་རྫི་བྱས་ནས་གླ་ཆ་ལེན་ནས་འདུག་ཐུབ་གི་མི་འདུག་ད་ད་ལྟ་ང་རང་གི་སྦྱིན་བདག་ལ་ཡང་གནས་ཚུལ་དེ་བཤད་ཚར་ནས་སྦྱིན་བདག་གི་གནང་བ་ཐོབ་ལས་མ་ཚད། ཁོའི་ལུག་རྫི་བྱས་པ་གི་གླ་ཆ་ཆ་ཚང་དེ་སྦྱིན་བདག་གིས་ཁོ་ལ་སྤྲད་ཚར་བ་ཡིན་ཟེར་ནས། ད་དེ་ལ་དེ་འདྲ་ཞིག་བཤད་འདུག་ད་སྐབས་དེ་དུས་སྦྱིན་བདག་གི་ཆུང་མའང་ཁོ་རང་གི་མཛའ་གྲོགས་དེ་ད་ཁོ་ལ་བློས་མི་ཐོངས་པ་གི་ཧ་ཅང་གི་དཀའ་ལས་ཆེན་པོ་ཡོད་པ་དང་། ཁོ་རང་ལ་ཡང་སེམས་ལ་དཀའ་ཁག་ཆེན་པོ་ཞིག་ཡོད་པ་དེ་འདྲ་ཞིག་རེད་འདུག་ད་ཁོང་གཉིས་ཡིན་ན་མི་ལོ་གཉིས་ཙམ་ནས་ཡས་མས་ཤིག་ལ་མཛའ་གྲོགས་སུ་བརྟེན་ནས་ད་ཡུན་རིང་པོ་ལ་ལྷན་དུ་བསྡད་པ་དེ་འདྲ་ཞིག་རེད་ཀྱི་འདུག་སྐབས་དེ་དུས་སྦྱིན་བདག་གི་ཆུང་མའང་ཚེ་རིང་རྐང་རྗེན་གྱི་མཛའ་གྲོགས་དེ་གིས་ཁོ་རང་ལ་བཤད་བསྡད་ནས། ད་ཁྱོད་རང་ཡུལ་ལ་སོང་བ་ཡིན་ན་ཡང་ད་སོ་སོ་ལ་བདག་སྐྱོང་ཡག་པོ་ཞིག་རྒྱག་དགོས་པ་རེད། ད་མོ་རང་གི་ཅིག་སེམས་ཚོར་ལ་བལྟས་པ་ཡིན་ན་མ་འོངས་པ་ལ་ཁྱོད་ལ་ཧ་ཅང་གི་ཉེན་ཁ་ཆེན་པོ་ཞིག་ཡོད་སྲིད་པ་དེ་འདྲ་ཞིག་རེད་ཀྱི་འདུག་དེ་ནི་མོ་རང་གི་ཚོར་སྣང་ཙམ་ཡིན། ལྷག་པར་དུ་ཁྱོད་རང་གི་དེ་ནི་བསྟེན་མི་ཉན་པ་གི་ཡུལ་ལྷ་ལ་བསྟེན་པ་དང་བསྟེན་དགོས་པ་གི་དཀོན་མཆོག་དོར་བ་དེ་འདྲ་གི་བྱ་བ་ནི་རྩ་བ་ཉིད་ནས་བྱེད་མི་རུང་ཟེར་ནས། ད་མོ་རང་གི་སྙིང་ཐག་པ་གི་སྐད་ཆ་མང་པོ་འདུག་འཕྲོ་རམ་འཕྲོ་ཟེར་དེ་ནི།